སྐད་ཆ་བཤད་དུས་ཙམ་པ་ཁ་ནས་ནོར་སྲིད་ཀྱི་ཡོད་རེད་པ། ད་འདི་ཚབས་ཆེན་པོ་ཞེ་པོ་ཅིག་ཡིན་པ་བཟོ་འདྲ་ཅིག་གྲོས་ཚོགས་ནང་ལ་བཏོན་བསྡད་པ་ཡིན་ན། ད་དེ་ཚོ་མི་རེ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 ་སྐད་ཆ་ག་ཚོད་ག་ཚོད་བཏོན་དགོས་བྱེད་ཀྱི་རེད་ད། ད་ཡིན་ན་ཁྱད་པར་ད་གང་ཡང་མི་འདུག་ནོར་འཁྲུལ་གཅིག་མ་གཏོགས་མེད་པ་སྟོན་གྱི་ཡོད་རེད་པ། དེ་ཡག་པོ་རེད་པ་དེ། དཔལ་ལྡན་ཚོགས་གཙོ་མཆོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་ནས་བཀའ་དྲིན་རྗེས་དྲན་གྲོས་ཆོད་དེའི་ཐོག་ལ་ཡ་སྒེར་གྱི་བསམ་ཚུལ་སྙིང་བསྡུས་ཞུས་ཡོད། རྩ་བའི་ཆོས་དོན་རྒྱུན་ལས་ཀྱི་ངོས་ནས་ཆད་ལུས་མེད་པར་གྲོས་འཆར་ཐུགས་ཆེ་ཞུ་གི་ཡོད། ད་ལྟ་རྩ་བའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་དང་འབྲེལ་བའི་ཐོག་ནས། རྩ་བའི་ང་རང་ཚོ་གང་ག་གི་མཁྱེན་གསལ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་ལོ་70་རིང་ལ་ཡ་བོད་མི་རིགས་འདི་གི་བདེ་སྡུག་གི་ཆེད་དུ་བོད་ཕྱི་ནང་གཉིས་ལ་ཡ་དཀའ་ལས་བརྒྱབ་པའི་གནས་སྟངས་དེ་ང་ཚོས་རྗེས་སུ་དྲན་དགོས་ཡ་གཅིག་དང་། ལྷག་པར་དུ་བཙན་བྱོལ་ལ་མི་ལོ་65་རིང་ལ་ཡ་དགུང་ལོ་90་ཕེབས་ནས་ཡང་ཕྱི་རྒྱལ་མི་རིགས་མཐོ་དམན་སུ་འདྲ་ཅིག་ལ་ཡང་ང་ཚོ་བོད་མི་རིགས་འདི་གི་བདེ་སྡུག་དང་བོད་མི་རིགས་དེའི་ཆོས་དང་རིག་གཞུང་སྲུང་སྐྱོབ་ཀྱི་ཆེད་དུ་ལག་གཉིས་ཐལ་མོ་བཞག་ནས་ཕེབས་བསྡད་ཡ་དེ་ང་ཚོ་གང་ག་གི་གནས་སྟངས་དཔོག་ཐུབ་ཡ་ཅིག་རེད། དེ་ཡིན་དུས་གང་ལྟར་ཡ་དེ་སྐོར་ལ་ཡ་བརྗོད་པ་ཞུ་མ་དགོས་པའི་ཐོག་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་ལ་ཐོག་མར་ཕེབས་པའི་སྐབས་ལ་ཡ་ང་རང་འདྲ་བོ་ཅིག་ན་ནང་བཞིན་ག་བ་འགྲོ་ན་དགོངས་གཞི་ཆེན་པོ་གསུམ་ལ་ཡ་ཅིག་འགྲེལ་བརྗོད་ཞུ་ཐུབ་ཀྱི་ཡོད། དེ་མི་ཕལ་པ་ཅིག་ཡིན་ན་སྒྲུབ་མ་ཐུབ་ཡ་ཅིག ༸གོང་ས་མཆོག་བཙན་བྱོལ་ལ་ཐོག་མར་ཕེབས་པའི་སྐབས་ལ་ཡ་དགོངས་གཞི་ཆེན་པོ་གསུམ་གྱི་ནང་ལོགས་ལ་ཡ་གཞིས་ཆགས་གསར་འཛུགས་བྱེད་ཡ་གི་དགོངས་གཞི་བྱུང་བ་རེད། བཙན་བྱོལ་ལ་གཞིས་ཆགས་ཁག་40་ཟེར་དེ་༸གོང་ས་མཆོག་གི་བཀའ་དྲིན་ལ་བརྟེན་ནས་བྱུང་བ་དེ་རྗེས་སྤྲོད་མ་དགོས་པ་བྱས། སློབ་གྲྭ་གསར་འཛུགས་བྱས་ཡོད་རེད། སློབ་གྲྭ་གསར་འཛུགས་དེ་མི་ལོ་60་རྗེས་ལ་ཡ་ད་ལྟ་འདིའི་ནང་ལོགས་ལ་ཐོག་མ་1960་ཡས་མས་ཀྱི་སློབ་གྲྭ་ཕེབས་མཁན་ཚོ་ལ་ང་ཚོ་ཡ་ཕྱི་བལྟས་ཅིག་བྱེད་དུས་ད་ད་ལྟ་བར་དུ་སློབ་ཕྲུག་ཁྲི་ཕྲག་མང་པོ་དེ། ང་ཚོ་སློབ་གྲྭ་གཅིག་གི་འཛིན་གྲྭ་དང་པོ་དང་སྔོན་འགྲོ་དེ་བར་དུ་བཙུགས་མཁན་ཅིག་ལ་བཀའ་དྲིན་རྗེས་དྲན་ག་ཚད་ཅིག་བྱེད་དགོས་ཀྱི་འདུག་ང་ཚོས་ངོ་སོ་ག་ཚད་ཅིག་གྲོངས་དགོས་ཀྱི་འདུག་དེ་བྱས་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་རིགས་འདི་གི་སྐད་ཡིག་དང་ལོ་རྒྱུས་བདག་པོ་རྒྱག་གི་ཆེད་དུ་སློབ་གྲྭ་གསར་འཛུགས་བྱས་པའི་དེ་ལ་ཡང་ང་ཚོས་རྗེས་དྲན་ཞུས་པ་ཡིན་ན། ཨ་ནི་རང་བཞིན་ནས་ང་ཚོ་མཐོང་ཐུབ་ཡ་ཅིག་ཆགས་འདུག་གི་འདུག་ཞུ་ཡ་དེ་ཡིན། ད་ཁ་སང་ང་ཚོ་ཉེ་ཆར་གླེང་བསྡད་ཡ་དེ་རེད། བོད་པའི་ཆོས་དང་རིག་གཞུང་ཐོག་ལ་གོ་རིམ་ཆེན་པོ་རེད། དགོན་སྡེ་གྲྭ་ཚང་ཁག་དེ་ཞེ་པོ་རེད་ཟེར། བསྔགས་བརྗོད་ཕུལ་གྱི་ཡོད་རེད། བསྔགས་བརྗོད་ཕུལ་ས་གི་རྩ་བ་ཐོག་མ་དེ་གོང་ས་མཆོག་གིས་བཙན་བྱོལ་ལ་ཐོག་མ་སླེབས་དུས་རིས་མེད་དགོན་སྡེ་ཁག་གསར་འཛུགས་བྱེད་དགོས་ཡ། བོད་བརྒྱུད་ནང་བསྟན་དེ་ཆོས་ལུགས་གཞན་དག་ནང་བཞིན་ལྷ་ཁང་གི་དད་མོས་བྱེད་པ་མ་ཡིན་པ། བརྡར་ཤ་བྱེད་དགོས་ཡ་དང་ལོ་མང་པོ་སློབ་སྦྱོང་བྱེད་དགོས་དགོངས་པ་བཞེས་པའི་ཐོག་ནས་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གང་ག་དེ། ཅིག་ད་ཅི། མི་སྐྱ་ཚོ་གི་བཤད་སྲོལ་ལ་བྱས་པ་ཡིན་ན་ཕ་ཤུལ་བུ་འཛིན་ཟེར་བ་ནང་བཞིན་གྱི་རྒན་རབས་ཚོ་རྫོགས་པ་ཡིན་ན་གཞོན་རབས་བླ་མ་དང་དགེ་བའི་བཤེས་གཉེན་རྣམ་པ་ཚོས་རྒྱུན་འཛིན་བྱས་ནས་ད་ལྟ་བར་དུ་ང་ཚོས་རྒྱལ་སྤྱིའི་ཐོག་ལ་ཡ་དྲང་པོ་ཞུ་ན་ངོ་ཐུག་ཡ་དེ་བོད་པའི་ཆོས་དང་རིག་གཞུང་གཉིས་ནང་ནས་ཆོས་དེ། དེ་ཡང་གོང་ས་མཆོག་མཉམ་དུ་ལ་ཡ་རིས་སུ་མ་ཆད་པའི་བསྟན་བདག་བླ་ཆེན་རྣམ་པ་ཚོས་ཀྱི་སྐབས་དེ་དུས་ཅི་གསུང་བཀའ་སྒྲུབ་ཞུས་པའི་ཐོག་ནས། འོ་དེ་འདྲའི་གི་ཐོག་ནས་རིས་མེད་དགོན་སྡེ་ཁག་དེ་ང་ཚོ་དམ་ཚིག་འོ་ཆུ་གཅིག་ལྡན་ཟེར་བ་ཡིན་ན་རེད། མཛད་འཕྲིན་རྒྱས་པ་ཡིན་ཟེར་ན་ཡང་རེད། ད་དེ་གནས་སྟངས་དེ་ཆ་ཚང་དེ་དགོངས་གཞི་ཆེན་པོ་གསུམ་གྱི་ནང་ལོགས་ལ་ཡང་གཞིས་ཆགས་གསར་འཛུགས། སློབ་གྲྭ་གསར་འཛུགས། རིས་མེད་དགོན་སྡེ་གསར་འཛུགས་དེ་གོང་ས་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་གི་ཡོད། ད་དེ་ང་རང་ཚོ་གི་གནས་སྟངས་དེ་ག་རེ་ལྟ་དགོས་རེད་ཟེར་ན། ཁྱིམ་ཚང་གཅིག་ཡིན་པ་ཡིན་ན་ཡང་པ་ཕའི་གི་ལས་དོན་དེ་ལ་ཡི་རང་བསྔགས་བརྗོད་རྐྱང་པ་གིས་འགྲིག་གི་ཡོད་མ་རེད། ད་སྤུ་གུ་དེ་ཚོས་ཀྱི་ཕ་མ་རྒད་པོ་ཆགས་སོང་། ད་ང་ཚོས་རྒྱུན་འཛིན་ག་འདྲ་བྱེད་དགོས་ཀྱི་འདུག་ཟེར་ནས་ང་ཚོས་བསམ་བློ་བཏང་དགོས་རེད་བ། ད་གོང་ས་མཆོག་གི་དེ་འདྲའི་གི་རླབས་ཆེན་གྱི་དགོངས་གཞི་ཡོད་པ་དེ་ང་ཚོའི་མདུན་ལ་བཞག་ཡོང་དགོས་རེད། ད་ང་ཚོ་མི་རབས་དེ་གི་རྒྱུན་འཛིན་བྱེད་ཐུབ་ས་རེད་བ། ང་ཚོ་ཁ་ཤུགས་ག་ལེ་སྒྲིག་དགོས་ཀྱི་འདུག་བོད་དོན་འཐབ་རྩོད་ཀྱི་ཐོག་ལ་ཡིན་པ་ཡིན་ན་རེད། རྒྱལ་བ་རིན་པོ་ཆེ་ལ་ཡི་རང་བསྔགས་བརྗོད་དང་བསྟོད་ཚིག་ཕུལ་བསྡད་ན་ཁྱད་པར་གང་ཡང་འགྲོ་གི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དེ་ང་ཚོ་ག་འདྲས་ཅིག་ལ་བྱུང་ག་གཞིས་ཆགས་གསར་འཛུགས་ཀྱི་ཐོག་ནས། གཞིས་ཆགས་སྲ་བརྟན་གྱི་ཐོག་ནས་ང་ཚོ་ག་འདྲས་ཟེར་ནས་འགྲོ་ག་སློབ་གྲྭ་གསར་འཛུགས་བྱས་པ་དེ་མཇུག་སྐྱོང་ག་འདྲས་བྱེད་ག་རིས་མེད་དགོན་སྡེ་ཁག་དེ་མཇུག་སྐྱོང་ང་ཚོས་ག་འདྲས་ཟེར་ནས་བྱེད་ཐུབ་ས་རེད། དེ་ང་ཚོ་གང་ག་ལ་འོས་བབ་ཡོད་རེད། འགན་འཁྲི་དེ་ཡོད་རེད་བ། ཨ་ནི་དེ་ཚོའི་སྐོར་ལ་ཡང་ང་ཚོ་ལག་པ་དེ་ཞེ་དྲག་མེད་པ་བྱས། ཨ་ནི་རྟག་པར་རེ་བཞིན་བསྟོད་ཚིག་འདྲ་པོ་ཅིག་དང་དེ་འདྲས་བྱས་བསྡད་དེ་ང་རང་སྒེར་གྱི་ཐོག་ནས་བློ་ཁ་དེ་ཚིམ་མཁན་དེ་མེད། དེ་བྱེད་དུས་སྒང་ལ་ཡང་གོང་ས་མཆོག་གིས་ཁ་སང་གསུངས་པའི་བོད་དང་བོད་མིའི་མགྲིན་ཚབ་ནང་ལོགས་ལ་ཡང་ང་རང་ཚོ་གི་མ་འོངས་པ་ལ་འཐབ་རྩོད་དེ་ཡིན་པ་ལ་རྒྱུན་གནས་ཐུབ་ཀྱི་རེད། ང་ཐུགས་ཚོར་མེད་གསུངས་འདུག་འཛམ་གླིང་ས་ཕྱོགས་གང་ས་ལ་ཡང་བོད་རིགས་འདི་འདྲས་ཅིག་ཐོག་ཏུ་ཡོད་རེད། ཁོང་རྣམ་པ་ཚོས་རྒྱུན་འཛིན་བྱེད་ཀྱི་རེད། རྒྱུན་འཛིན་བྱེད་པ་དེ་ཡང་གོང་ས་མཆོག་གིས་འདི་ནང་ལོགས་དང་པོ་ག་རེ་བྲིས་ཤག་མ་རྩ་གཅིག་དེ་ང་ཚོ་གཅིག་སྒྲིལ་དགོས་པ་དེ་གསུངས་འདུག་ང་ཚོ་གཅིག་སྒྲིལ་བརྟན་པོ་ཕུགས་བསམ་ཡོད་ན་དོན་དག་འགྲུབ་ཀྱི་རེད་གསུངས་འདུག་དེ་བྱེད་དུས་སྒང་ལ་ང་ཚོ་ཕྲུ་གུ་ད་ལོ་དུས་ཀྱི་གྲོས་ཆོད་ཀྱི་མཇུག་ལ་ཡང་ང་ཚོ་གི་དུས་ཚོད་སྐོར་ལ་ཤུགས་སྣོན་ག་འདྲ་ཟེར་ནས་རྒྱག་ག་དེ་དགོངས་པ་བཞེས་དགོས་ཀྱི་འདུག་ཟེར་ནས་ངས་འབོད་སྐུལ་དང་སྦྲགས་ནས་ང་གི་བསམ་ཚུལ་གཅིག་དེ། བསམ་ཚུལ་གཉིས་པ་དེ། ད་ང་ཚོ་བཙན་བྱོལ་ནང་ལོགས་ལ་ཡང་ཡིན་ད་ཡིན། གོང་ས་མཆོག་དགུང་གྲངས་90་ལ་ཕེབས་དགོས་ཡོད། གོང་ས་མཆོག་གིས་བོད་དང་བོད་མིའི་མགྲིན་ཚབ་ནང་ལོགས་ལ་ཡང་ཚིག་འདི་འདྲ་བཀོད་ཡོད། ཆབ་སྲིད་ཀྱི་དགོས་མཁོ་ལ་བརྟེན་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆབ་སྲིད་དབང་འཛིན་པ་མཚོན། ཆབ་སྲིད་འཛིན་པ་སུ་ཞིག་གིས་ཡང་སྲིད་འདེམས་སྒྲུག་བྱས་པ་བྱུང་ཚེ་དེ་ལ་སུས་ཀྱང་རྒྱ་ཡི་ཡང་སྤྲུལ་ངོས་འཛིན་དོན་མེད་བྱེད་མི་རུང་གསུངས་འདུག་ད་དེ་ཚོའི་སྐོར་ལ་ང་ཚོ་འཛམ་གླིང་ནང་ལོགས་ལ་ཁྱབ་བསྒྲགས་ག་འདྲ་ཟེར་ནས་བྱེད་ག་དཔེར་ན་ད་ང་རང་ཚོ་གི་ང་རང་གི་ལྟ་ཚུལ་གཅིག་རེད། ང་ཚོ་བཙན་བྱོལ་ནང་ལོགས་ལ་ཡ་ཁ་རྡུང་ད་ཚ་གཅིག་ང་ཚོ་ལ་རེད། སྐད་རིགས་ཤེས་དགོས་ཡོད་མ་རེད་ཟེར་བདེན་པ་རེད། སྐད་རིགས་ཤེས་མཁན་ཚོ་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ཁ་སང་ཕྱི་ཟླ་7་པའི་ཏ་རིག་2་ནས་སྐུ་ཕྲེང་15་པ་ཕེབས་ཀྱི་ཡིན་ཟེར་ཞལ་བཞེས་གནང་ཚར་བའི་རྗེས་ལ་ཡ་སྒེར་སོ་སོ་ལ་འོངས་པའི་དྲ་རྒྱ་བརྒྱུད་ལམ་ཁག་ལ་ཡ་ཁྱབ་བསྒྲགས་ག་འདྲ་བྱས་ཡོད་རེད། སྤྱི་ཚོགས་ལ་མར་ག་འདྲ་ཟེར་ནས་འདོན་གི་ཡོད། རེད་བ། ང་རང་ཚོ་འདི་45་དེ་བཀའ་ཤག་གཙོས་པའི་གང་ག་གི་ཐོག་ལ་ཡིན་པ་ཡིན་ན་ཡང་དྲང་པོ་བཤད་ན་སྒེར་སོ་སོ་གི་ངོས་ནས་གོང་ས་མཆོག་དེ་འདྲའི་སྐད་རིགས་འདྲ་མིན་གྱི་ཐོག་ལ་ཆེ་དྲགས་ཕུལ་མཁན་ཡོད་རེད། ང་ཚོའི་མ་བྱས་དེ་གཞན་ཚོ་དེ་ཚོ་ཡང་ཡོང་གི་ཡོད་མ་རེད། དེ་གལ་ཆེན་པོ་རེད་བ། ང་རང་ཚོ་གྲོང་པ་ལ་བོད་པ་རེད། བོད་པའི་གཅིག་བཀོད་ཨ་ནི་ནང་ཁུལ་ལ་ཁྱབ་བསྒྲགས་བྱས་བསྡད་འདུག་བ། འཛམ་གླིང་གི་གསར་འགྱུར་ཁ་ཁ་རེད། ང་རང་ཚོ་ནང་ལོགས་ལ་ཡོད་པས། ངས་བསམ་ན་ང་རང་ཚོའི་སྐད་རིགས་ཤེས་མཁན་ཆ་ཚང་གི་ཐོག་ནས་དེ་འགན་འཁུར་བའི་ཐོག་ནས་ཨ་ནི་མི་རབས་གཞོན་པ་ཚོ་ལ་ཡང་བརྒྱུད་སྐུལ་དེ་འདྲས་བྱས་ནས་རྒྱལ་སྤྱི་གི་ཐོག་ལ་ཡང་འདྲ་མི་འདྲ་གི་ཐོག་ལ་ཡང་ང་ཚོས་དུས་ཚོད་བཏང་སྟེ་དར་སྤེལ་གཏོང་དགོས་དེ་གལ་ཆེན་པོ་འདུག་ཟེར་ནས་འོ་ཐ་ཚུལ་དེ་འདྲ་ཡིན། སྤྱི་འཐུས། སྤྱི་འཐུས་མི་གཅིག་ཡིན། དེ་ཡིན་ཙང་དེ་རིང་འདི་ནས་ཞུ་བ་མ་གཏོགས་ཅི་རེད། དེ་དམིགས་བསལ་གྱི་ང་ཚོའི་འདིའི་ནང་ལ་དཀའ་ངལ་དེ་མངོན་སུམ་རེད་བ། ཡ་ཚང་མས་མཁྱེན་གྱི་འདུག་བ། མཁྱེན་བཞིན་དུ། ང་ཚོས་བསམ་བློ་བཏང་དགོས་རེད་མ། ནམ་ཉི་མ་ཟེར་ནེ་པ་ལི་ནང་བཞིན་ཡོང་སྲིད་ཀྱི་རེད་ད། དངོས་གནས་ལ་ཡང་། འགན་འཁུར་ནས་ཅག་གི་དེ་རིགས་ཀྱི་ཕྱོགས་འཛིན་བྱས་བྱས་དྲང་མོ་མ་བྱས་བྱས་བྱས་ག་འགྲོ་མ་འགྲོ་བྱས་ནས་སོང་བ་ཡིན་ན། ཡོང་སྲིད་ཀྱི་རེད་ད། དེ་ཞུ་ནོར་ན། གྲོས་ཚོགས་ནང་ལོགས་ལ་འདི་ལ་བཏང་ཡོད་མ་རེད། གྲོས་ཚོགས་ནང་ལོགས་འདི་ལ་སུ་ལ་བཏང་དགོས་པ་རེད། འགན་སོ་སོས་འཁུར་དགོས་རེད་པ། ག་རེ་གནང་བ་ཡིན་ན། ཡོང་གི་རེད་ད། དེ་བྱེད་ཀྱི་རེད་ད་ཟེར་ནས་དེ་འདྲ་གསུང་ཡ་ཡོད་མ་རེད། གྲོས་ཚོགས་ཀྱི་དེ་བཟང་སྤྱོད་དང་འགལ་གྱི་ཡོད་རེད་དེ། དེ་ཚོ་དགོངས་པ་བཞེས་ཀྱི་རེད་བསམ་གྱི་འདུག་སྤྱི་འཐུས་དཀོན་མཆོག་ཡོན་ཏན་ལགས། དཔལ་ལྡན་སྲིད་སྐྱོང་མཆོག་ཉེ་ཆར་ལྡི་ལི་ཕེབས་པའི་སྐབས་ལ་ཡ་བཀའ་མོལ་ཅིག་གསུངས་པ་རེད། དེའི་ཉིན་གྱི་གནས་སྟངས་དེ་ག་རེ་ཞུ་གི་ཡོད་ཟེར་ན་དེ་ཉེན་ཁ་ཆེན་པོ་ཞེ་དྲག་རེད། རྒྱ་གར་གཞུང་ཡང་དོགས་པ་སློང་ཡག་གི་ཉེན་ཁ་ཅིག་ང་རང་ཚོ་གི་འགོ་ཁྲིད་གཉིས་ཀྱིས་སློང་གི་ཡོད། སྐབས་དེ་དུས་ལྡི་ལི་ཕེབས་པའི་བཀའ་མོལ་ག་རེ་གསུངས་ཡོད་རེད། རྣམ་པ་ཚོ་གིས་དཔྱད་ཞིབ་གནང་དགོས་ཀྱི་རེད་བ། བཀའ་མོལ་གསུངས་པའི་སྐབས་ལ་ཡ་འདོད་ཆོས་ཆོག་ཤེས་བྱེད་དགོས་རེད་ད། དགོན་པ་གྲྭ་ཚང་ཁག་དང་ལྷག་པར་དུ་གདན་ས་ཁག་གི་ཁྲིམས་མཐུན་གྱི་བྱེད་དགོས་ཡ་སྐོར་ལ་ལྡི་ལི་མང་སྤྱི་གྲོས་ལྷན་ལ་བཀའ་བཀྱོན་ལྟ་བུ་ཅིག་ཕེབས་ཡོད། ང་རང་ཚོའི་བོད་པ་གང་ག་མཁྱེན་གྱི་ཡོད་རེད། ལྡི་ལི་མང་སྤྱི་གྲོས་ལྷན་དེ་གཞན་མ་ཐོག་ལ་ཁང་པ་རྒྱག་ཡ་དེ་གཅིག་པ་རེད། དཀའ་ངལ་གང་བཤད་ས་ཡོད་མ་རེད། རྒྱ་གར་གཞུང་སྐུ་དྲིན་ཆེན་པོ་ཞེ་དྲག་རེད། རྒྱལ་བ་རིན་པོ་ཆེའི་མཚན་ཉིད་ལ་བརྟེན་ནས་ང་ཚོ་འགྲོ་ཐུབ་ཀྱི་ཡོད། ཡིན་པ་ཡིན་ནའི་སྐབས་དེ་དུས་དཔལ་ལྡན་སྲིད་སྐྱོང་མཆོག་གིས་དགོན་སྡེ་གྲྭ་ཚང་ཁག་ལ་ཡ་དམིགས་སུ་བཀར་ནས་ལྡི་ལི་མང་སྤྱི་གྲོས་ལྷན་ཚོང་འབྲེལ་གྱི་མཛད་འཕྲིན་དེ་བརྒྱ་ཆ་90་དེ་ད་སྐྱ་བོ་ཚོ་རེད། དགོན་སྡེ་གྲྭ་ཚང་གི་བརྒྱ་ཆ་10་རེད། དེ་ནང་ལོགས་དམིགས་སུ་བཀར་ཏེ་དགོན་སྡེ་གྲྭ་ཚང་ཁག་དང་གདན་ས་ཁག་གི་ཁྲིམས་མཐུན་དང་དེ་འདྲས་བྱེད་དགོས་ཆོག་ཤེས་བྱེད་དགོས་རེད་ཟེར་བཀའ་མོལ་དེ་ག་རེ་ཟེར་ནས་བསམ་གྱི་ཡོད། སྐབས་དེ་དུས་སྤྱི་ཚོགས་ལ་འགྲོ་སྟངས་ཅིག་ཡོད་རེད། བཤད་མཁན་བྱུང་བ་རེད། ང་ཚོ་བོད་ལ་དང་པོ་རེད། ཁྱེད་བདག་པོའི་བཀའ་ཟེར་འདྲེན་པའི་བཀའ་ཟེར་ད་ང་ཕོད་བཤད་ཟེར་ཨ་མས་བཤད་ཟེར། ལྡི་ལི་མང་སྤྱི་གྲོས་ལྷན་ཁྲིམས་མཐུན་ག་ཚད་འགྲོ་དང་མ་འགྲོ་རྒྱ་གར་གཞུང་གིས་ཉེས་ཚན་མཐོང་བསྡད་ཡོད། གནས་སྟངས་གཅིག་གི་ཐོག་ནས་བཞག་བསྡད་ཡོད། དཔལ་ལྡན་སྲིད་སྐྱོང་མཆོག་གིས་དམིགས་བསལ་གདན་ས་གྲྭ་ཚང་ཁག་གི་ཁྲིམས་འགལ་གྱི་རྣམ་པ་འདྲ་བོ་དེ་བཤད་དགོས་དེ་རྒྱུ་མཚན་ག་ལ་ཐུག་པ་རེད། ངའི་དྲི་བ་ཚང་མ་དེ། གང་ཡིན་ཞེ་ན་གདན་ས་གྲྭ་ཚང་ཁག་དེ་ང་འདྲ་བོ་ཅིག་གིས་ཚོད་དཔག་བྱས་པ་ནི་ལྡི་ལི་མང་སྤྱི་གྲོས་ལྷན་མགྲོན་ཁང་ཡོད་རེད། ཟ་ཁང་ཡོད་རེད། དེ་ཡང་རྒྱ་གར་གཞུང་ཡང་མཁྱེན་དགོས་ཀྱི་ཡོད་རེད། ཁོ་རང་ཚོ་མི་རིགས་སྟོང་ཕྲག་མང་པོ་དགོན་སྡེ་གྲྭ་ཚང་ལ་སློབ་གཉེར་བྱས་བསྡད་རེད། དེ་གི་ལྟོ་སྤྲད་དགོས་ཡོད། དགོངས་པ་བཞེས་དགོས་ཀྱི་ཡོད་རེད། ཡིན་ན་ཡང་ང་རང་ཚོ་གི་འགོ་ཁྲིད་མཁན་གྱི་དགོན་སྡེ་གྲྭ་ཚང་ཁག་གི་ནང་ལོགས་ལ་ཡང་ཁྲིམས་འགལ་ཡོད་པའི་རྣམ་པ་འདྲ་བོ་ཅིག་བཤད་དགོས་ཡ་དེ། དཔལ་ལྡན་ཆོས་རིག་བཀའ་བློན་གྱི་ཐོག་ནས་དགོངས་གཞི་ག་རེ་ཡོད། འོ་དེ་སྐོར་ལ་ལན་གསལ་པོ་ཅིག་དགོས་ཀྱི་འདུག་མ་གཏོགས་རྩ་ཡིག་ངན་འདེད་དུ་འདུག་ལ་རྒྱ་གར་གཞུང་ལ་ཡང་ད་ག་རང་ཡིན་དགོན་སྡེ་གྲྭ་ཚང་ཁག་གིས་ཁྲིམས་འགལ་བྱེད་ཀྱི་ཡོད་མ་རེད་ད། རྒྱ་གར་གཞུང་གི་སོ་ཉུལ་ཡོད་པ་ཡིན་ན་ཡང་མཁྱེན་དགོས་ཀྱི་རེད། འོ་དེ་ཞུ་ཡ་ཡིན། ལྡི་ལི་བསམ་ཡས་གླིང་གི་གཞིས་ཆགས་ལ་གྲོས་ཚོགས་དེ་ནང་ལ་ཞུས་མྱོང་། ལོ་གཉིས་རིང་ག་ལ། ཨ་ནི་རྒྱ་གར་གྱི་ཆེས་མཐོའི་ཁྲིམས་ཞིབ་ཁང་དང་ཁྲིམས་ཞིབ་པ་མང་པོ་ཞེ་པོ་ཅིག་ཐུག་བྱས། ད་ལྟ་བཀུར་འོས་སྤྱི་འཐུས་ཁག་ཅིག་ད་ལྟ་ང་ཚོ་གྲོས་ཚོགས་ར་བ་དེ་ག་རང་ནང་མཉམ་དུ་ཡོད་རེད། སྐབས་དེ་དུས་ང་ཚོ་སྤྱི་འཐུས་ལྔ་ཡོད་རེད། ང་དེ་དུས་སྤྱི་འཐུས་བྱས་པའི་སྐབས་དེ། དེ་ཡིན་དུས་ཙམ་པ་སྐབས་དེ་དུས་ནས་བྱས་ནས་དཀའ་ལས་མང་པོ་རྒྱག་ཡོད་རེད། བསམ་ཡས་གླིང་གཞིས་ཆགས་དེ་མུ་མཐུད་ནས་གནས་ཐུབ་ཡ་རྒྱ་གར་གཞུང་གིས་བསམ་ཤེས་དཔེ་མི་སྲིད་མང་པོ་བྱས་ཡོད་རེད། ཡིན་ནའི་དེའི་རྗེས་ལ་ཡིན་པ་ཡིན་ནའི་ད་ལྟ་རྒྱ་གར་མ་གིའི་ལྡི་ལི་ལ་རྒྱལ་ཡོངས་ལ་མི་ཊར་15་ལྷག་ཁང་པ་ཐོག་ས་རྒྱབ་ཆོག་གི་ཡོད་མ་རེད། ད་བསམ་ཡས་གླིང་ལ་དེ་གས་དེ་བརྒལ་ནས་རྒྱབ་བསྡད་ཀྱི་ཡོད། བྱས་ཙང་ངས་ག་དུས་ནས་ག་རེ་འདུག་ང་ཚོ་ག་བ་ལུང་པ་ག་བ་བསྡད་ཡོད་ན་དེ་གི་ཡུལ་ཁྲིམས་དང་མཐུན་པ་ག་ཚོད་ཐུབ་ཐུབ་བྱེད་དགོས་ཡ་དེ་ང་ཚོ་གལ་ཆེན་པོ་རེད་ཟེར་ནས་སྤྱི་ཡོངས་ཀྱི་སྐད་ཆ་བཤད་པའི་སྐབས་ལ་ཨ་ནི་དེབ་སྐྱེལ་བྱས་པའི་སྒྲིག་འཛུགས་སོ་སའི་ཊི་དང་ཨ་ནི་དེབ་སྐྱེལ་བྱས་པའི་སྒྲིག་འཛུགས་ཐོག་ལ་ཡ་ཕྱི་དངུལ་ལེན་ཆོག་ཡ་གི་དེབ་སྐྱེལ་ཡོད་མཁན་Foreign Contribution Regulation Act ཨ་ནི་སོ་སོ་དེ་འདྲའི་ཡོད་མཁན་ཚོ་ཚང་མ་ལོ་རྒྱ་གར་གཞུང་གི་ཁྲིམས་དང་མཐུན་པ་ཅིག་མ་བྱས་པ་ཡིན་ན་ད་ལྟ་ང་ཚོ་གོམ་པ་རྒྱབ་ཐུབ་ཡ་དེ་སོ་སོ་སོའི་རྐང་པ་ལ་སྟ་རེ་གཞུ་བ་དང་གཅིག་པ་ཆགས་ཀྱི་རེད་ད་ཟེར་ནས་འདི་ཞུས་པ་དང་མཉམ་དུ་སྒྲིག་འཛུགས་ཚང་མ་ལོ་ཞུས་ཡིན་མ་གཏོགས་ཅིག་དགོན་སྡེ་གྲྭ་ཚང་གཅིག་པུ་གཅིག་གིས་འདི་ཞུ་གི་འདུག་ཟེར་ཞུས་མེད། མ་གིའི་བསམ་ཡས་གླིང་ཡིན་པ་ཡིན་ནའི་དགོན་སྡེ་གྲྭ་ཚང་གི་མགྲོན་ཁང་མང་པོ་ཡོད་རེད། ཨ་ནི་རིང་ང་ཁང་པ་རིང་ང་ཚད་ལས་བརྒལ་བཞག་མང་པོ་ཅིག་དེ་ཚོ་ཆགས་ཡོང་གི་འདུག་བ། ད་འདི་གཡས་གཡོན་ལས་ཁང་པ་མང་པོ་ཞེ་པོ་ཅིག་ཚད་ལས་བརྒལ་བྱས་བརྒྱབ་ཚར། ད་མ་འོངས་པ་དཀའ་ངལ་ཅིག་འཕྲད་པ་ཡིན་ན་ད་ཡང་བོད་མིའི་སྒྲིག་འཛུགས་ལ་ཞུ་ཡོང་གི་རེད་བ། ང་ཚོ་རྒྱུག་དགོས་རེད་བ། ད་རྒྱུག་དུས་ཙམ་པ་ལ་ང་ཚོ་རྒྱུ་མཚན་ཏག་ཏག་ཅིག་བཤད་རག་གི་རག་གི་མ་རེད། ང་རང་ཚོ་གི་བྱེད་དགོས་ཡ་དེ་ཏག་ཏག་ཅིག་བྱས་ཡོད་རེད་བྱས་ཡོད་མ་རེད། དེ་སྤྱི་ཡོངས་ཀྱི་སྐད་ཆ་བཤད་པ་དང་མཉམ་དུ་དགོན་སྡེ་གྲྭ་ཚང་ཡིན་པ་ཡིན་ནའི་ད་ང་ཚོ་སྔ་མོ་ནང་བཞིན་ཅིག་གི་འགྲོ་སྟངས་དེ་འགྲིག་གི་ཡོད་མ་རེད་ད་ཟེར་ནས་ད་གཟབ་གཟབ་བྱེད་དགོས་རེད། ད་ཁ་སང་ཉེ་ཆར་དེ་ཚོང་པའི་ལྷན་ཚོགས་ལ་ད་རང་ཞུས་པ་ཡིན། ཁྲལ་ཁ་ཤས་ཅིག་བཅག་ཡག་གི་ཆེད་དུ་ཨ་ནི་ང་ཚོ་ཡང་ཅིག་ཁེ་ཕན་ཡོང་ཡག་གི་ཆེད་དུ་དེ་འདྲའི་ཐབས་ལམ་འདྲ་བོ་བཏོན་བྱས་པ་ཡིན་ན་མ་འོངས་པར་ཁྲལ་ལས་ལྷག་ཞིག་ཉེས་པ་དེ་འདྲའི་ཕོག་མི་སྲིད་པ་མ་རེད་ད་ཟེར་དེ་ཚོ་ད་ལྟ་ནས་གཟབ་གཟབ་བྱེད་རོགས་བྱེད་ཟེར། ད་སྤྱི་ཚོགས་ནང་ལོགས་ལ་ཉེས་པ་དང་སྐྱོན་ཡོང་གི་ཡོད་པ་དེ་ཁ་ཐུག་མ་བཤད་པ་ཡིན་ན་ཨ་ནི་ཡང་བཀའ་ཤག་འགན་འཁྱེར་མ་སོང་ཟེར་ནས་གསུང་སྲིད་པ་རེད་བ། དེ་ཡིན་དུས་ཙམ་པ་དེབ་སྐྱེལ་བྱས་པའི་གི་སྒྲིག་འཛུགས་ཁག་དེ་གས་དེ་གལ་ཆེན་པོ་ག་ག་ཞིག་མེད། དེ་ཚོ་དང་ང་རང་ཚོའི་གི་འཐབ་རྩོད་དེ་རྒྱུན་གནས་ཐུབ་ཡ་ལ་ཡ་ཨ་ནི་འབྲེལ་བ་ག་ཚོད་ཆགས་ཀྱི་ཡོད་མེད་དེའི་སྐོར་དེ་གྲོས་ཚོགས་དེ་ག་རང་ནང་ལོགས་ལ་བཀའ་ཤག་གི་གསལ་བཤད་ཀྱི་ངོ་བོ་ཐོག་ནས་ཕུལ་བ་ཡིན། ད་ནང་བཞིན་འབྲས་སྤུངས་ཁྲི་པ་ཡོད་རེད། ད་ལོ་ཤར་ཆེན་གྱི་ཆོས་རྗེ་རྣམ་པ་གཉིས་ལ་ཆོས་རིག་ལས་ཁུངས་ཀྱི་སྣེ་ལེན་བྱེད་སྟངས་དང་ཧ་ལས་པ་ཐབས་སྐྱོ་གནང་སོང་། ད་ང་དེ་རིང་དེ་མ་ཞུ་ཐབས་མེད་རེད། ཇི་ལྟར་ང་ནམ་རྒྱུན་ཆོས་རིག་གི་ལས་དོན་གྱི་ཐོག་ལ་ཆོས་ལུགས་ཀྱི་ཅིག་ཐོབ་ཐང་འདྲ་བོ་དེ་ང་ནམ་རྒྱུན་ཁྱོན་ནས་ཆ་ཤས་ལེན་གྱི་མེད། ཡིན་ནའི་དེ་རིང་ངས་ག་རེ་བྱས་ནས་ཞུས་པ་ཡིན་ན། ནམ་ཞག་རྒྱུན་དུ་ཤར་ཆེན་ཆོས་རྗེ་རྣམ་པ་གཉིས་ལ་ཕེབས་བསུ་བཅར་གྱི་ཡོད་རེད། ཆོས་རིག་ལས་ཁུངས་ནས་དྲུང་ཆེ་མ་ཕེབས་ན་དྲུང་འཕར་འདྲ་བོ་དེ་འདྲ་བཅར་གྱི་ཡོད་རེད། སྔས་མ་ང་སྤྱི་འཐུས་རྒྱུན་ལས་བཅར་གྱི་ཡོད་རེད། རྒྱུན་ལས་བཅར་བའི་སྐབས་སུ་མཉམ་དུ་མོ་ཊ་ཁྲིད་འགྲོ་ཡ་དེ་འདྲ་མང་པོ་བྱུང་མྱོང་། ད་ཁ་སང་ཆོས་རིག་ལ་ཕར་འབྲེལ་བ་བྱུང་བ་དེ་ག་ལ་སྔས་མ་ལུགས་སྲོལ་མི་འདུག་དེ་ཡོད་མ་རེད་ཟེར་ནས་བཅར་མ་སོང་། སྔས་མ་ལུགས་སྲོལ་ཡོད་རེད། ང་དང་མཉམ་དུ་དེ་འདྲ་བཅར་མྱོང་ད་ཟེར་ནས་ཞུས་ཡིན་ཏེ་ཨ་ནི་ཕེབས་བསུ་བཅར་མ་སོང་། གཅིག་བྱས། གཉིས་པ་དེ་སྔས་མ་ཆོས་ཚོགས་ག་དུས་ཚོགས་ན་ཤར་ཆེན་གྱི་ཆོས་རྗེ་རྣམ་པ་གཉིས་ལ་སྣེ་ཤན་པ་ཡོད་རེད། ད་ད་ལོ་ཤར་ཆེན་ཆོས་རྗེ་རྣམ་པ་གཉིས་སྣེ་ཤན་མི་འདུག་རྦད་དེ་གྲྭ་པ་དཀྱུས་མ་རང་བྱས་ནས་བཏང་སོང་། བྱས་ཙང་ཀ་ད་ནང་བཞིན་ད་གིན་ནས་གོང་དུ་བཀུར་འོས་སྤྱི་འཐུས་གཅིག་ལབ་ནང་བཞིན་ཤར་ཆེན་ཆོས་རྗེ་རྣམ་པ་གཉིས་ཀྱི་གདན་ཐོབ་དེ་གྲྭ་ཚང་དང་ཁམས་པ་དེ་གཅིག་པ་འདྲ་བོ་བྱས་ནས་མ་བཞག་སོང་། ཆོས་རིག་བཀའ་བློན་གྱིས་དེ་ལ་ལན་བརྒྱབ་དུས་ང་ཚོ་འདྲ་བོ་དཔེ་དེ་གདན་ཐོབ་ཁོ་གང་ཐོབ་ཐང་ཡོད་པ་དེ་བྱས་བཞག་ཡོད་ཟེར་ནས་གསུངས་སོང་། རེད་དེ་ཡིན་ན་ཡང་ཤར་ཆེན་ཆོས་རྗེ་རྣམ་པ་གཉིས་དེ་བསྟན་བདག་བླ་ཆེན་15་གི་ནང་ལ་ཡོད་རེད། ཆོས་རིག་བཀའ་བློན་གྱིས་ད་ལྟ་བསྟན་བདག་བླ་ཆེན་15་དེ་མར་དྲངས་འོང་དུས་ག་ལ་མཐའ་མ་དེ་ལ་ཇོ་ནང་རྒྱལ་ཚབ་རིན་པོ་ཆེ་དྲངས་སོང་། ཇོ་ནང་རྒྱལ་ཚབ་རིན་པོ་ཆེ་ཁ་སང་ཆོས་ཚོགས་ཐེངས་15་པའི་ནང་ལ་དབུ་ཁྲིད་བླ་ཆེན་དེ་གཅིག་པ་གཅིག་རྐྱང་བྱས་ནས་ཞྭ་དམར་གྱོན་ནས་བཞུགས་འདུག་མཛད་སྒོའི་ཐོག་ལ་ཡིན་ན་རེད། ཆོས་ཚོགས་ཀྱི་ཐོག་ལ་ཡིན་ན་རེད། དབུ་ཁྲིད་བླ་ཆེན་གཅིག་དང་གཅིག་པ་གཅིག་རྐྱང་བཞུགས་པ། དེ་མ་ཡིན་པ་ད་ལྟ་ཆོས་རིག་བཀའ་བློན་གྱིས་དྲངས་བསྡད་རྒྱུ་གི་མཚན་ཐོ་15་དེའི་ནང་ནས་ད་དུང་བླ་མ་ཁ་ཤས་ཀྱིས་དབུ་ཁྲིད་ནང་བཞིན་མ་བཞུགས་པ་རེད། ཡིན་ན་ཡང་ཤར་ཆེན་གྱི་ཆོས་རྗེ་རྣམ་པ་གཉིས་དེ་རྦད་དེ་ས་མིག་གི་འོག་ལ་བཅུག་ཡ་དེ་ཧ་ཅང་གི་བློ་ཕམ་བྱུང་སོང་ཞེས་ཞུ་ཡ་ཡིན། དེ་པ་ཉམས་མེད་རུ་ཚར་མ་སོང་། ཡང་བསྐྱར་གོ་སྐབས་གནང་རོགས། ད་ཡང་བསྐྱར་གོ་སྐབས་དེ་ད་བྱུང་མ་སོང་། དགོངས་དག་མེད་པ་བྱེད། ཡོད་གསུངས་སོང་། ད་ལྟ་ལས་བསྡོམས་དེ་ཡག་པོ་ཅིག་བྱས་པ་ཡིན་ན་ད་ལྟའི་ཆོས་རིག་ལས་ཁུངས་ཀྱི་ངོས་ནས་ཨ་ནི་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་དགུང་ལོ་80་ཕེབས་པའི་སྐབས་ལ་བོད་མིའི་སྒྲིག་འཛུགས་ཀྱི་བརྟན་བཞུགས་ཕུལ་ཡོད་རེད། མ་ཕུལ་བ་མ་རེད། ཨ་ནི་དགའ་ལྡན་ཁྲི་རིན་པོ་ཆེ་ད་ལྟ་གསར་པ་བརྗེ་བཞུགས་སྐབས་དེ་ལ་དགའ་ལྡན་ཁྲི་རིན་པོ་ཆེ་བརྟན་བཞུགས་ཐེངས་མ་གཉིས་ཤིག་རྒྱག་ཡ་གོ་བྱུང་སོང་། དེ་མ་གཏོགས་ཅིག་ད་གོ་སྐབས་དང་བསྟུན་བྱས་ཨ་ནི་དེ་དག་དབུ་ཁྲིད་བླ་ཆེན་རྣམ་པ་དང་ཨ་ནི་དེ་ནང་བླ་ཆེན་རྣམ་པར་ག་འདྲ་བྱེད་དགོས་འདུག་ཟེར། ད་དེ་ཆོས་བརྒྱུད་བྱེ་བྲག་པ་གཅིག་ནས་ཨ་ནི་བླ་ཆེན་གཅིག་ལ་དུས་ཤིག་གནང་དགོས་ཀྱི་འདུག་གསུངས་པ་ཡིན་ན་ཡང་ད་ལྟ་སྐད་ཆ་དེ་ག་རང་རེད། གྲོས་ཚོགས་དེ་ག་རང་ནང་ལོགས་ལ་ཨ་ནི་གཅིག་ལ་བྱས་ན་ཡང་གཞན་པ་ལ་བྱེད་དགོས་རེད་ཟེར་སྐད་ཆ་དེ་ཡོང་བསྡད་ཀྱི་འདུག་ད་དེ་སྤྱི་སྙོམས་ཀྱིས་བྱེད་དགོས་ཀྱི་ཡོད་ན་ཚང་མ་ལ་གནང་དགོས་ཀྱི་ཡོད་ན་ཚང་མ་མཉམ་དུ་འཛོམས་བྱས་ཨ་ནི་ཆོས་བརྒྱུད་སོ་སོ་སོའི་ནང་ལོགས་ལ་སུ་སུ་བ་རིམ་པ་གཅིག་མ་སོང་ན་ཨ་ནི་གཅིག་ལ་བྱས་སོང་གཅིག་ལ་བྱས་མ་སོང་ཟེར་རྙོག་དྲ་དེ་རང་བཞིན་གྱིས་ཡོང་བསྡད་ཡ་ཅིག་རེད། ད་དེ་ཚང་མ་ལོག་མཁྱེན་གྱི་ཡོད་རེད་བ། ཡང་མིན་ན་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོས་འཛོམས་ཆོས་རིག་ལས་ཁུངས་འཛོམས་བྱས་ཨ་ནི་མ་འོངས་པ་དེ་འདྲ་དེ་འདྲའི་རིམ་པ་དེ་ག་ལ་འདུག་ཟེར་བ་ཞིག་བྱེད་དགོས་ཀྱི་ད་བྱས་ན་ང་ཚོས་བྱས་བསྡད་པ་འདྲ་ཅིག་ཡོད་རེད། དེ་མ་གཏོགས་གཅིག་གིས་ཨ་ནི་ད་ལྟ་གཙོ་བོ་དེ་ད་དེ་འདྲ་དབུ་ཁྲིད་བླ་ཆེན་རྣམ་པ་ཚོ་ལ་ཕུལ་དགོས་ཡ་དེ་ག་དེ་བརྟན་བཞུགས་ཕུལ་དགོས་ཡ་དང་དེ་ག་དེ་ང་ཚོ་ཕུལ་བསྡད་ཀྱི་ཡོད་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་ད་ད་ལྟ་གོ་སྟོན་སྐབས་དེ་རེད། གོ་སྒྲིག་དང་འབྲེལ་བའི་ཐོག་ནས་ཤར་བྱང་ཆོས་རྗེ་རྣམ་པ་གཉིས་སྣེ་ལེན་ཞུ་སྟངས་དང་དེ་ཚོ་བྱས་ནས་ད་རྣམ་པ་ཚང་མ་ལོག་མ་ཕྱིན་པ་ཡོད་མ་རེད། སྐབས་དེ་དུས་ཚང་མ་ང་ཚོ་ལས་ཀ་མང་པོ་ག་ཚོད་ཆགས་བསྡད་ཡོད་རེད། འཛིན་སྐྱོང་ལ་སྐུ་མགྲོན་མང་པོ་ཞེ་པོ་ཅིག་ཡོད་རེད། ཚང་མ་ལོག་ལ་ཡང་ང་ཚོ་བསྟན་བདག་བླ་ཆེན་དབུ་ཁྲིད་བླ་ཆེན་རྣམ་པ་ཚོ་གཅིག་པུ་མ་ཡིན་པའི་གི་ཕྱི་ནས་སྐུ་མགྲོན་ཡོང་མཁན་ད་ཉི་མ་ཁ་ཤས་ཅིག་གོ་སྟོན་སྲུང་བརྩི་ཞུ་དགོས་དུས་ཙམ་པ་ཚང་མ་ལ་འགན་སྤྲད་བྱས་དེ་བྱེད་དགོས་ཡ་དེ་བྱས་ཡོད་རེད། ཨ་ནི་ནམ་རྒྱུན་གྱི་འགྲོ་སྟངས་ནང་བཞིན་བྱས་ནས་ཆོས་ཚོགས་ཚོགས་པའི་སྐབས་ལ་བསྟན་བདག་བླ་ཆེན་རྣམ་པ་ཚང་མ་ཡོད་རེད། ཡང་ཤར་བྱང་ཆོས་རྗེ་རྣམ་པ་གཉིས་ཟུར་དུ་ཕེབས་ཀྱི་ཡོད་པ་ཡིན་ན་ང་ཚོ་བྲེལ་བ་མེད་པའི་སྐབས་ལ་ཡིན་ད་ཡིན་ང་ཚོ་ཞུ་དགོས་ཡ་ཚང་མ་ཞུ་གི་རེད། དེ་གའི་ཚང་མ་ལོ་ད་ལྟ་བར་དུ་ཞུ་བསྡད་ཡོད་རེད། ད་ལྟ་དེ་ལངས་བསྡད་མཁན་ཆོས་རིག་བཀའ་བློན་འདྲ་བོ་ཕྱིན་པ་ཡིན་ནའི་ཁ་སང་ཆོས་ཚོགས་ཀྱི་ཚོགས་འདུ་མ་ཚོགས་སྔོན་ལ་ཡང་བསྟན་བདག་དབུ་ཁྲིད་བླ་ཆེན་རྣམ་པ་རེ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 ་རྩ་ལ་སྐུ་ཚབ་རེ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 ་རྩ་ལ་སྐུ་བཅར་ཕུལ་བྱས་བཅར་བ་ཡིན། ཚང་མ་ལོག་ལ་གུས་འདུད་དང་བཅས་ནས་བཅར་བ་ཡིན། བསྟན་བདག་བླ་ཆེན་གཅིག་ཏོག་ཙམ་ཕྱི་པོ་ཕེབས་སོང་། ཡ་གི་ཟློས་གར་ལ་ཆུ་ཚོད་1་བཞག་ཡ་གི་ལ་ཡིན་གཅིག་མིན་གཅིག་ཡོང་དགོས་རེད་ལབ་ཀྱི་འདུག་ཡ་གི་ལ་ཆུ་ཚོད་1་ཙམ་བསྡད་རག་མ་སོང་། སང་ཉིན་དེ་ཚོགས་འདུ་ཚོགས་ཀྱི་ཡོད་དུས་ཙམ་པ་ལ་ཡང་རིན་པོ་ཆེ་མཇལ་ཁ་བཅར་བྱས་གང་ལྟར་ཚང་མ་ལོག་ལ་ཕྱི་ལུས་མེད་པ་བྱས་བྱས་སྤྱི་སྙོམས་བྱས་ནས་ཨ་ནི་རིས་སུ་མ་ཆད་པ་ཨ་ནི་ང་ཚོས་གུས་འདུད་དང་གང་མཚོན་བྱེད་ཆ་ཚང་ཅིག་ཞུ་དགོས་ཡ་དེ་ཞུས་ཡོད། ཨ་ནི་མ་གིའི་བཞུགས་གྲལ་ལ་ཡིན་པ་ཡིན་ནའི་བསྟན་བདག་བླ་ཆེན་15་ད་ལྟ་མཚན་གཞུང་ནང་ལ་ཡོད་པ་ནང་བཞིན་བྱས་ནས་ཨ་ནི་བསྟན་བདག་བླ་ཆེན་ཚོ་བཞུགས་ས་དེ་གའི་མདུན་གྲལ་རང་ལ་ཡང་ཨ་ནི་ཤར་བྱང་ཆོས་རྗེ་རྣམ་པ་གཉིས་བཞུགས་ཡོད་རེད་མ་གཏོགས་ཅིག་ཨ་ནི་མ་གིའི་མཁན་པོ་ཚོ་མཉམ་དུ་བཞག་སོང་གསུང་ཡ་འདི་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། སྐུ་པར་ཚོ་ལ་གཟིགས་པ་ཡིན་ན་གཟིགས་ཀྱི་རེད་བ། བཞུགས་གྲལ་གྱི་བསྟན་བདག་བླ་ཆེན་དབུ་ཁྲིད་བླ་ཆེན་རྣམ་པ་དང་སྐུ་ཚབ་རྣམ་པ་དགུ་ཨ་ནི་གཡས་ངོས་ལ་ཨ་ནི་བསྟན་བདག་བླ་ཆེན་15་དང་དེ་གའི་ཚང་མ་ལོ་ཕེབས་མཁན་དེ་གའི་ཚང་མ་ལོ་འདུག་བཞིན་བཞུགས་ཡོད་རེད། མཁན་པོ་རྣམ་པ་ཚོ་ཚང་མ་ལོ་མདུན་ལ་མར་བཞུགས་ཡོད་རེད། དེ་ཡིན་དུས་ཙམ་པ་བཞུགས་གྲལ་སྒྲིག་སྟངས་དང་དེ་ཚོ་གས་ཨ་ནི་ཁ་ཁ་བཟོས་ཡོད། མ་གུས་པ་དེ་འདྲ་རྩ་བ་ཉིད་ནས་མེད་ཟེར་ནས་ཨ་ནི་ཤར་བྱང་ཆོས་རྗེ་རྣམ་པ་གཉིས་རེ་རེ་རྩ་ལས་ད་གཟིམ་ཆུང་ལ་བཅར་ཡ་བྱུང་མ་སོང་སྟེ་མཛད་སྒོའི་སྐབས་ལ་ཡང་བཅར་བྱས་མཇལ་དར་ཕུལ་ཡ་དེ་ཚོ་ཕུལ་བ་ཡིན་ཟེར་ནས་ག་ཚོད་རེད། གུས་འདུད་མཚོན་བྱེད་ཀྱི་ད་ཞུ་དགོས་ཡ་དེ་ག་དེ་ཆ་ཚང་ཅིག་ཞུས་ཡོད་མ་གཏོགས་མ་གུས་པ་དེ་འདྲ་རྩ་བ་ཉིད་ནས་མེད་ཟེར་ནས་ཞུ་ཡ་ཡིན། ཨ་ནི། ད་ཇོ་ནང་སྐོར་དེ་ལ་འཛིན་སྐྱོང་གི་ངོས་ནས་ལྟ་སྟངས་དེ་ཨ་ནི་ཆོས་ཚོགས་ཀྱི་གྲོས་ཆོད་བཞག་པ་ནང་བཞིན་བྱས་ནས་ཇོ་ནང་དེ་ཨ་ནི་ལྟ་གྲུབ་རང་རྐྱ་འཕེར་བ་རེད་ཤག་ཟེར་ནས་ཆོས་ཚོགས་ཀྱི་གྲོས་ཆོད་བཞག་པ་ནང་བཞིན་བྱས་ནས་འཛིན་སྐྱོང་གི་ངོས་ནས་ཇོ་ནང་ལ་ཡ་ག་རེ་བྱེད་དགོས་ཀྱི་ཡོད་ནས་བྱེད་དགོས་ཡ་དེ་ཆོས་བརྒྱུད་གཞན་པ་དང་གཅིག་མཚུངས་ཅིག་བྱས་ནས་འགྲོ་བསྡད་ཡོད་རེད། ཨ་ནི་བཞུགས་གྲལ་སྒྲིག་ཡ་དེ་ཨ་ནི་ལམ་སྲོལ་ཅིག་འདུག་བཞིན་ཆགས་བསྡད་ཤག་ད་ག་རང་ཞུ་བསྡད་ཀྱི་ཡོད་ཟེར་ནས་འདི་ཞུ་ཡ་ཡིན། ད་ད་ལྟའི་དུས་ཚོད་ལ་ད་ང་ཚོའི་གི་ག་རེ་ང་ཚོའི་ངོས་ནས་ག་རེ་བྱེད་དགོས་འདུག་ཟེར་ཡ་གི་དུས་ཚོད་ཅིག་ཏན་ཏན་སླེབས་ཤག་ཟེར་བྱས་ཏན་ཏན་ཡོད། ད་ང་ཚོའི་ངོས་ནས་བྱས་ཏེ་རྩ་བའི་ཆ་ནས་ཁག་པོ་ཞེ་དྲག་ཡོད་མ་རེད། གཅིག་དེ་རྡོག་རྩ་གཅིག་སྒྲིལ་བྱེད་ཡ་རེད། གཉིས་དེ་འཐབ་རྩོད་ཀྱི་འགན་འཁྱེར་ཡ་རེད། ད་ཡིན་ན་འདི་ཡོང་ཡ་ལ་ཡ་དེ་ཁག་པོ་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་བ། ད་གཅིག་སྒྲིལ་ཐོག་ལ་ཡ་ད་ཡིན་ད་བཀའ་མོལ་མང་པོ་ཅིག་བྱུང་སོང་། ཨ་ནི་ཆོལ་ཁ་གསུམ་གཅིག་སྒྲིལ་ཟེར་གྱི་གསུང་གི་འདུག་ཡག་པོ་ཞེ་དྲག་རེད། དངོས་གནས་བྱས་ན་དགོས་ཡ་ཅིག་རེད། ད་ཡིན་པས་ནི་ང་ཚོ་གོ་ཡ་ལ་ཡ་ཆོལ་ཁ་གསུམ་གྱི་ངོས་ནས་བརྟན་བཞུགས་ཕུལ་ཡ་ལ་ཡིན་པས་ནི་ཨ་ནི་དཀའ་ངལ་ཡོང་གི་ཡོད་པ་གི་གནས་ཚུལ་འདི་གོ་ཡ་འདུག་བ། ཨ་ནི་གཅིག་སྒྲིལ་ག་འདྲ་བྱེད་ཀྱི་རེད། རེད་བ། བཟོ་ཐོག་ལ་ཡ་དངོས་གནས་དགོངས་པ་ཡག་པོ་བཞེས་དགོས་འདུག་ཟེར་བྱས་དྲན་བསྡད་ཀྱི་ཡོད། ད་ག་ནང་བཞིན་ ད་ང་ཚོ་དེ་ཕྱག་ལས་མང་པོ་གནང་གི་ཡོད་རེད། ཁ་སང་སྐུ་མདུན་འཁྲུངས་སྐར་སྐབས་ལ་ཡིན་ནའི་ད་དེ་མཛད་སྒོ་ཡག་པོ་ཞེ་དྲག་བཙུགས་གནང་ཡོད་རེད། ཨ་ནི་སྐབས་དེ་དུས་མཛད་གཙོ་རྣམ་པ་མང་པོ་ཅིག་གདན་འདྲེན་ཞུས་ཤག་ཟུར་པ་མང་པོ་ཅིག་གདན་འདྲེན་ཞུས་ཤག་ང་ཁག་ཅིག་ཡང་སྐད་བཏང་ཡོད་མ་རེད་ཟེར་བྱས་གནས་ཚུལ་དེ་འདྲའི་གོ་ཡ་འདུག་སོ་འདི་འདྲའི་ཐོག་ལ་ཡང་མི་མང་ནང་ལ་ཡ་གཅིག་སྒྲིལ་གྱི་ཐོག་ལ་ཡ་བསམ་ཚུལ་མང་པོ་ཡོང་གི་འདུག་ཟེར་བྱས་ཞུ་ཡ་ཡིན། ང་ཚོ་འདི་དགོངས་པ་བཞེས་དགོས་གནས་སྟངས་ཅིག་ཡོང་གི་འདུག་ཟེར་བྱས་ཞུ་ཡ་ཡིན། དེ་ནས་ད་གཅིག་སྒྲིལ་གཅིག་སྒྲིལ་ཞུ་བའི་སྐབས་ལ་ཡ་ཁོ་གནམ་ནས་མར་ཟག་ཡ་ཟེར་ཡོད་མ་རེད། ང་ཚོ་ཚང་མ་ལོ་འགན་འཁྱེར་དགོས་ཀྱི་གནས་སྟངས་དེ་ཆགས་ཀྱི་ཡོད་རེད། སོང་ཙང་ད་དེང་སང་སྤྱི་ཚོགས་ནང་ལ་ཡ་ལྷག་པར་དུ་གཞོན་སྐྱེས་ཚོ་གིས་ང་ཚོ་ལ་ལྟ་སྟངས་ག་འདྲ་ཡོད་རེད་ཟེར་བྱས་དེ་ཡང་ང་ཚོ་དོ་སྣང་བྱེད་དགོས་དེ་གལ་ཆེན་པོ་རེད་ཤག་ཁ་སང་གཞོན་སྐྱེས་ཚོ་གིས་བརྟན་བཞུགས་ཕུལ་ཡོད་རེད། བརྟན་བཞུགས་ཕུལ་བའི་སྐབས་སུ་ལ་ངས་ག་རེ་དྲན་ཟེར་ཅིག་ངས་ག་རེ་ཚོར་ཟེར་ཞུ་ན། བརྟན་བཞུགས་སྐུ་མདུན་ལ་ཡ་ཕུལ་ཡོད་རེད། དེ་ཡིན་ནའི་གོ་བ་དེ་བརྡ་ལན་དེ་ང་ཚོ་ལ་ཡ་བཏང་གི་མེད་འགྲོ་བསམ་སོང་ན་ཅིག་དེ་འདྲ་ཅིག་བྱུང་སོང་། ག་རེ་གསུང་གི་འདུག་ཟེར་ཞུ་ན། ང་ཚོ་གཞོན་སྐྱེས་ཚོ་གིས་བརྟན་བཞུགས་སྐུ་མདུན་ལ་ཡ་ཕུལ་ཡོད་རེད། དེ་གཙོ་བོ་དེ་ང་ཚོ་གཅིག་སྒྲིལ་གྱི་རྣམ་པ་སྟོན་ཡ་ཆེད་དུ་ལ་ཡ་འདི་ནང་ལ་ཡ་ང་ཚོ་ཆོལ་ཁ་གསུམ་གྱི་གཞོན་སྐྱེས་ཚོ་ཕེབས་ཡོད་ད། འདྲ་ཅིག་གསུང་གི་འདུག་བ། སོང་དེ་ཏན་ཏན་ང་ཚོ་ལ་ཡ་གོ་བ་ཅིག་བཏང་གི་མེད་འགྲོ་བསམ་སོང་ན་ཅིག་ཡོང་གི་འདུག་ལྷག་པར་དུ་དེང་སང་གཞོན་སྐྱེས་ཚོ་སྙན་ངག་ཡིན་ནའི་རེད། རྩོམ་ཡིན་པ་ནའི་རེད། གཞས་ཡིན་པའི་ནང་ལ་ཡིན་པ་ནའི་ཟེར་བ་རེད་ཅེ་ན། ཁ་སང་གཞས་ཅིག་ངས་མཇལ་བྱུང་། གོ་ཡ་ཅིག་བྱུང་། འདི་གསུང་གི་འདུག་བ། འདྲ་ཡ་མི་འདུག་ང་ཚོ་བོད་ཆས་ནང་གི་ཞག་རྩི། དགོས་ཡ་མི་འདུག་ང་ཚོ་སྐུ་ངོ་ལགས་ཀྱི་ཆབ་སྲིད། ཟེར་དེ་གསུང་གི་འདུག་བ། སོང་ད་ང་ཚོ་ཚང་མ་སྐུ་ངོ་ལགས་ཡིན་པའི་སྐད་ཆ་རེད་བ། དེ་ནང་ལ་རེད་བ། སོང་འདི་ཚོ་ཐོག་ལ་ཡ་ཏན་ཏན་ང་ཚོ་དོ་སྣང་བྱེད་དགོས་འདུག་དགོངས་པ་བཞེས་དགོས་འདུག་ཨ་ནི་འཐབ་རྩོད་ཀྱི་ཐོག་ལ་ཡ་ད་འགན་འཁུར་བྱེད་ཡ་དེ་ད་མཉམ་ཞུགས་བྱེད་ཡ་དེ་རེད། ད་ང་ཚོ་མི་མང་ཚོའི་ངོས་ནས་རེད་བ། ད་མི་མང་ཚོ་ངོས་ནས་མི་རེ་འགན་འཁྱེར་དགོས་འདུག་བསམ་གྱི་ཡོད། དཔེར་ན་བཀའ་ཤག་གིས་ད་ལྟ་མི་འབོར་གྲངས་བཤེར་གྱི་ལས་གཞི་ཅིག་སྤེལ་བ་རེད། མཉམ་ཞུགས་བྱེད་མཁན་ག་ཚོད་ཡོད་རེད། ད་འགན་འཁྱེར་ཡ་གི་རྣམ་པ་རེད་བས། གཅིག་སྒྲིལ་གྱི་རྣམ་འགྱུར་རེད་བས། ད་དེ་ཚོ་སོ་འདི་ཚོ་ཐོག་ལ་མི་མང་གི་ངོས་ནས་ཡིན་པ་ནས་ངེས་པར་དུ་དགོངས་པ་བཞེས་དགོས་འདུག་ཨ་ནི་དེ་སྔ་གྲོས་ཚོགས་ནང་ཞུ་བའི་གསུང་ཆོས་ཐོན་པའི་སྐབས་ལ་ཡིན་པ་ནས་མཉམ་ཞུགས་དཔེ་སྐྱོ་པོ་རེད་ཤག་ད་ཁ་སང་ང་ཚོ་དེ་ཕྱི་རྒྱལ་ཁག་ལ་འཚམས་གཟིགས་འདུག་བཅར་བ་རེད། མི་མང་མཉམ་ཞུགས་དཔེ་སྐྱོ་པོ་རེད་ཤག་ནས་དྲ་རྒྱའི་ཐོག་ནས་བཏང་ཡ་མང་པོ་འདུག་དོ་སྣང་མང་པོ་འདུག་ནས་དངོས་སུ་མི་མང་ཕེབས་མཁན་སྐྱོ་པོ་རེད་ཤག་རེད་བ། སོ་འདི་འདྲའི་ཐོག་ལ་ཡ་གོང་འོག་བར་གསུམ་རེད། མི་མང་རྒན་གཞོན་བར་གསུམ་གྱིས་དོ་སྣང་གནང་གི་འདུག་ཨ་ནི་དེ་དོ་སྣང་གནང་བའི་ཐོག་ནས་ང་ཚོ་ལས་ཀ་བྱེད་དགོས་ད་མདུན་སྐྱོད་བྱེད་དགོས་དེ་གལ་ཆེན་པོ་རེད་ཤག་ད་རིང་ང་ཚོ་ད་བཀའ་དྲིན་རྗེས་དྲན་གྱི་གྲོས་ཆོད་དེ་ཁྱེར་ནས་ཡོང་དུས་ཙམ་པ་ལ་ཡ་གོ་སྐབས་བཟང་ཤོས་བཟང་པོ་གཅིག་དེ་ང་རང་ཚོ་ལ་ཡ་གཟུགས་བཙུགས་བྱས་ད་ཡ་གོ་སྐབས་ཅིག་བྱུང་སོང་བསམ་སོང་བྱུང་སོང་། ཐུགས་རྗེ་ཆེ། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། འདི་ཚོགས་གཙོ་མཆོག་ད་ལྟ་འདི་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་ཐོག་ལ་འགྲོ་ཡང་འགྲོ་དགོས་སོང་ཙང་ནི། ད་ལྟ་སྤྱི་ཡོངས་ད་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་རེད། ཨ་ནི་ནམ་ཡར་རྒྱུན་དུ་ཕྱག་ལས་གནང་སྟངས་ཀྱི་ཐོག་ལ་ཡ། ཨ་ནི་ཚང་མ་ལ་ཡ་གང་ལྟར་ལེགས་གསུང་བསྔགས་བརྗོད་ཞུ་ཡ་ཡིན། དེ་ནས་ད་ལྟ་ངས་ད་དྲི་བ་ཁ་ཤས་ཤིག་འབུལ་ཡ་ཡོད། བསྐྱར་དུ་དེ་དྲི་བ་དེ་ཚོ་ག་རེ་ཟེར་ན་ང་ཚོ་རྒྱུན་ལས་ཀྱི་ཨ་ནི་དྲི་བ་མང་པོ་ཅིག་ཕེབས་ཡོད་རེད། དེ་དང་འཕྲོས་བྱས་ནས་ཨ་ནི་དྲི་བ་ཁ་ཤས་དེ་ལ་ཡ་ཞུ་དགོས་ཡ་ཆགས་ཀྱི་འདུག་ད་ལྟ་དེ་དྲི་བ་གཉིས་པ་དེ་གི་ནང་ལོགས་ལ་ད་ཁ་བྱང་ཐོག་ནས་ཆོས་བརྒྱུད་སྤྱིའི་ཐོག་ཉམས་ཆག་གང་ཆེ་ཞིབ་འཇུག་གནང་བ་ཟེར་དེའི་ཐོག་ལ་ཨ་ནི་དྲི་བ་ཅིག་ཞུ་ཡ་ཡོད། སྤྱིར་བཏང་ད་འདིའི་གི་གནད་འགག་འདི་ད་ངས་གནད་འགག་ཆེན་པོ་ཡིན་པ་གི་ཞུ་དགོས་མ་རེད། འདི་ཆོས་ཚོགས་ཀྱི་ཨ་ནི་གྲོས་ཆོད་ཀྱི་དགོངས་དོན་ཐོག་ནས་ཨ་ནི་ད་ལྟ་གང་ལྟར་དགོན་སྡེ་སོ་སོའི་དབུ་ཁྲིད་བླ་ཆེན་རྣམ་པའི་གི་དགོངས་པའི་གི་འོག་ནས་ཨ་ནི་ཉམས་ཞིབ་ཚོགས་ཆུང་བཙུགས་བྱས་ནས་གང་ལྟར་དེ་ཚོ་དགོན་སྡེ་ཁག་ཚང་མ་ཕེབས་བྱས་ནས་གང་ལྟར་ད་སྙན་ཐོ་ཅིག་སླེབས་བསྡད་པ་དེ་རེད། དེ་གི་སྙན་ཐོའི་གི་ནང་ལོགས་ལ་ད་ཅིག་མང་པོ་ཅིག་བཀོད་འདུག་དེ་ནས་གང་ལྟར་ངས་འདིའི་ནང་ལ་གནད་འགག་ཆེ་ཤོས་དེ་སྔོན་མ་གྲོས་ཚོགས་རིམ་པ་ཁ་ཤས་ནང་ཞུས་པ་ཡིན། ང་ཚོ་ད་ལྟ་གི་ཅིག་ཆོས་བརྒྱུད་ཀྱི་གང་ལྟར་དགོན་པ་ཁག་གི་ནང་ལོགས་ལ་ཅིག་བསླབ་པ་སློབ་གཉེར་དངོས་གནས་ཅིག་ང་ཚོ་བོད་ཀྱི་ད་ཆོས་དང་རིག་གཞུང་གི་ཐོག་ནས་ཡིན་ན་ཕུལ་དུ་ཕྱིན་པ་ཟེར་ན་ད་ཕལ་ཆེར་མ་འགྲིག་པ་ཡོད་མ་རེད་བསམ་གྱི་འདུག་བྱས་ཙང་དེ་འདྲའི་གི་ཐོག་ནས་ང་ཚོ་བོད་ནང་ལ་ཕར་ག་དུས་ནས་ཤོད་དེ་ཤུགས་རྐྱེན་ཆེ་ཤོས་དེ་ང་ཚོ་དགོན་སྡེ་ཁག་གི་ནང་ཆོས་སློབ་གཉེར་བྱས་ནས་ནི་འདི་ཕར་ཕེབས་བྱས་ནས་དེ་ཤུགས་རྐྱེན་ཆེན་པོ་ཅིག་ཕྱིན་ཡོད་རེད། དེ་ང་ཚོ་ཚང་མས་མཁྱེན་མཁྱེན་པ་རེད། བྱས་ཙང་དེ་ཡིན་དུས་འདི་ལ་ག་རེ་ཟེར་ན་ད་ལྟ་ཆོས་སྡེ་གི་བསླབ་པ་མཐར་སོན་རྣམས་ལ་ལག་འཁྱེར་ཚད་ལྡན་ཡོང་ཐབས་ཟེར་ཡ་དེ་ངས་སྔོན་མ་ཁ་ཤས་ཞུས་མྱོང་། བྱས་ཙང་འདི་ཡི་གི་ཐོག་ལ་ང་ཚོ་ཏན་ཏན་ཨ་ནི་ཆོས་རིག་ལས་ཁུངས་ཐོག་ལ་འདི་ཅིག་ཁོང་རྣམ་པའི་གི་སྙན་ཐོ་སླེབས་པ་ཙམ་མ་ཡིན་པ་འདི་ཚོ་ཡིན་ན་ཅིག་ང་ཚོ་མ་འོངས་པ་གི་ཅིག་དགོན་སྡེ་ཁག་ནང་ལ་བསླབ་པ་སློབ་གཉེར་བྱེད་མཁན་གི་ཐོག་ལ་ཡིན་ན་ཅིག་གྲྭ་བཙུན་བསྡུ་རུབ་བྱེད་ཐུབ་ཡ་དེ་འདྲའི་ཆོས་རིག་ལས་ཁུངས་ཐོག་ལ་མི་མི་ཤེས་དེ་ནས་གང་ལྟར་འདི་འདྲའི་གི་ཐོག་ལ་ལག་འཁྱེར་ཚད་དང་ལྡན་པ་ཡོང་ཐབས་ལ་ཨ་ནི་འབད་རྩོལ་བྱས་པ་ཡིན་ན་ཏན་ཏན་དེ་འདྲའི་གི་ཐོག་ལ་ཡང་ཅིག་ལག་འཁྱེར་གྱི་ཐོག་ལ་ཏན་ཏན་གནད་དུ་སྨིན་པ་བྱུང་ཐུབ་པ་ཡིན་ན་དགོན་སྡེ་ནང་ལ་སློབ་གཉེར་བྱེད་མཁན་གྱི་ཐོག་ལ་ཏན་ཏན་ཁྱད་པར་ཡོང་གི་རེད་བསམ་གྱི་འདུག་དེ་འདྲའི་ཐོག་ལ་ནི་ཆོས་རིག་ལས་ཁུངས་ཀྱི་ཐོག་ནས་གང་ལྟར་ཡིན་ན་འདྲ། བོད་མིའི་སྒྲིག་འཛུགས་ཀྱི་ཐོག་ཡིན་ན་འདྲ། འདིའི་གི་ཐོག་ཏུ་ཅིག་གང་ལྟར་འབད་བརྩོན་འདྲ་པོ་གནང་གི་ཡོད་རེད་དང་མ་རེད། མ་འོངས་པ་ཡིན་ན་འདི་འདྲའི་གི་ཐོག་ལ་ཅིག་ལག་འཁྱེར་ཚད་ལྡན་ཡོང་ཡ་སྤྱིར་བཏང་ད་ལྟ་དགོན་སྡེ་ཁ་ཤས་ཀྱིས་སོ་སོ་རང་རང་གི་ཐོག་ནས་དེ་འདྲ་གནང་གི་ཡོད་རེད། བྱས་ཙང་འདི་ཚོ་གི་ང་ཚོ་གི་ལག་འཁྱེར་ཚད་ལྡན་ཟེར་དུས་ང་རང་ཚོ་གི་ལག་འཁྱེར་སྤྲད་ཡོད་པ་དེ་སྐད་ཆ་བཤད་དགོས་མ་རེད། རྒྱལ་སྤྱིའི་གི་ཐོག་ནས་ཁོ་རྒྱལ་ཁབ་ཅིག་གི་འོག་ནས་ཁོ་མཐོ་སློབ་ཅིག་གི་ཐོག་ནས་ལག་འཁྱེར་ཐོན་ཆོག་དེ་འདྲའི་གི་འོས་རྣམ་པའི་ཐོག་ནས་དགོས་ཀྱི་སོང་ཙང་། འདི་འདྲའི་ཐོག་ནས་ཏན་ཏན་རྒྱ་གར་གཞུང་ལ་ཅིག་འབྲེལ་བ་བྱེད་ཡ་དང་མ་འོངས་པ་འདི་འདྲའི་ཐོག་ལ་གནང་ཐུབ་པ་ཡིན་ན་ཏན་ཏན་ཐུགས་ཕན་ཅིག་ཡོང་གི་རེད། དེའི་ཐོག་ལ་ཡིན་ན་འབད་བརྩོན་བྱེད་ཀྱི་ཡོད་དམ་མེད་ཟེར་དེ་ཅིག་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་ད་ལྟ་དྲི་བ་གསུམ་པ་དེ་དེ་ལ་འཕྲོས་བྱས་ནས་ད་ལྟ་གོང་དུ་ད་རེས་སྐུ་སྤྱི་འཐུས་མང་པོ་ཅིག་གིས་གསུངས་སོང་། བྱས་ཙང་འདིའི་ནང་ལ་ལན་རྣམ་པ་ཚོ་རྩ་བའི་གི་ཆ་ནས་ཤེས་རིག་ལས་ཁུངས་ཐོག་ནས་ད་སློབ་དེབ་ཆ་ཚང་གཏན་འབེབས་དང་འགྲེམས་སྤེལ་གནང་གི་ཡོད་པ་བདེན་པ་ཡིན་ཡང་ཟེར་ཡ་དེ་རེད་ད། རེད། སྤྱིར་བཏང་ཡག་པོ་རེད། ད་ལྟ་སྐྱབས་རྗེ་ཀིརྟི་རིན་པོ་ཆེ་གིས་ཨ་ནི་ད་ལྟ་སློབ་དེབ་མང་པོ་ཅིག་རྩོམ་སྒྲིག་གནང་བཞག་པ་གང་ལྟར་དེ་ཚོ་ཡག་པོ་ཡིན་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། ཡིན་ན་ང་ཚོ་གང་ལྟར་ཤེས་རིག་ལས་ཁུངས་ཐོག་ནས་སློབ་དེབ་མང་པོ་ཅིག་འགྲེམས་སྤེལ་བྱེད་དགོས་རེད། མང་པོ་ཅིག་སྤེལ་དགོས་རེད། ད་ལྟ་བར་དུ་སོ་སོ་ཡིན་ན་ཅིག་ག་སོང་ན་སློབ་གྲྭ་ཡིན་ན་འདྲ། དེ་འདྲའི་གི་མང་པོ་ཅིག་བཅར་གི་ཡོད་དུས་དེ་ཚོ་ནང་ཅིག་སློབ་ཁྲིད་ཀྱི་སློབ་དེབ་ཀྱི་མཐུན་རྐྱེན་དེ་ཚོ་དངོས་གནས་མ་འདང་བ་གང་ཡང་མི་འདུག་ཧ་ཅང་ཡག་པོ་དེ་འདྲའི་གི་མཐུན་རྐྱེན་བསྐྲུན་འདུག་སློབ་དེབ་རིགས་དེ་ཚོ་ལ་སོགས་པ། དེ་ཡིན་དུས་དེ་ཚོའི་གི་མཉམ་དུ་དགོན་སྡེ་ཁག་དེ་ཚོ་ནང་ལ་སློབ་དེབ་དེ་འདྲའི་ཅིག་ཁོ་མཉམ་དུ་དེ་འདྲའི་གི་ཅིག་མཐུན་རྐྱེན་འདྲ་བོ་བསྐྲུན་བཞག་པ་ཡིན་ན་ཕལ་ཆེར་ངས་བསྐྲུན་དགོས་ཀྱི་བསམ་གི་འདུག་བྱས་ཙང་དེ་འདྲའི་ཅིག་བསྐྲུན་བཞག་པ། ད་ལྟ་འདིའི་ནང་ལ་དེ་བཀོད་འདུག་གྲྭ་བཙུན་ཁོ་ནར་ལ་དམིགས་ནས་རྩོམ་སྒྲིག་མཛད་པ་ཟེར་དུས། ད་ལྟ་འདིའི་རྩོམ་སྒྲིག་མཛད་བཞག་ཕྱོགས་དེ་དང་ཤེས་རིག་ལས་ཁུངས་ཐོག་ནས་ཅིག་སློབ་དེབ་པར་སྐྲུན་གནང་ཡོད་དུས་དེ་ཚོའི་ནང་མ་འདྲ་གང་ཡོད་བསམ་གྱི་འདུག་དགོན་སྡེ་གྲྭ་ཚང་ཁག་ནས་སློབ་གྲྭ་གི་དེ་ཚོའི་ནང་ལ་བསླབ་བྱ་ཁ་ཁ་ཅིག་ཨ་ནི་ང་རང་ཚོ་གི་སློབ་གྲྭ་ནང་ལོགས་ལ་བསླབ་བྱ་ཁ་ཁ་ཅིག་ཡོད་ཀྱི་བསམ་གྱི་མི་འདུག་དེ་གལ་སྲིད་ཡོད་པ་ཡིན་ན་རྣམ་པ་ཚོ་འདི་དང་འདི་ཡོད་རེད་ཟེར་ཡ་དེ་འདྲའི་གི་ཨ་ནི་གསུང་ཐུབ་པ་ཡིན་ན་ཡང་མ་འོངས་པ་ཁོ་ང་ཚོ་བསམ་བློ་གུ་ཡངས་ཐོག་ལ་ཁྱད་པར་ཡོང་གི། དེ་མ་གཏོགས་ང་ཚོ་ཅིག་དེ་ར་མཉམ་དུ་འཚང་ཁ་འདྲ་བོ་བཟོ་བྱས་ནས་ཨ་ནི་དེ་འདྲའི་གི་ཡང་མ་འགྲོ་བསྡད་པ་ན་དེ་ཕན་ཐོགས་གལ་ཚུགས་ཀྱི་མི་འདུག་ལ། ང་ཚོ་འགྲོ་སོང་ཡིན་ན་དེ་འདྲའི་ཐོག་ལ་ད་གང་ལྟར་མཐོང་པ་འདྲ་བོ་ཅིག་ཆགས་བསྡད་ཡོད་ཀྱི་རྣམ་པ་མཐོང་བསྡད་ཀྱི་འདུག་ད་མ་འདྲ་བ་ཡོད་པ་ཡིན་ན་ཨ་ནི་འདི་དང་འདི་མ་འདྲ་བ་ཡོད་རེད་ཟེར། དགོན་སྡེ་ཁག་གི་སློབ་གྲྭ་ནང་ལོགས་ལ་འདི་དང་འདི་ལབ་དགོས་རེད། དེ་ནམ་རྒྱུན་སློབ་གྲྭ་གི་ནང་ལོགས་ལ་ཡོད་མ་རེད་ཟེར་ཡ་དེ་འདྲའི་གི་མ་འདྲ་བ་ཁོ་རྣམ་པ་ཚོ་གསུང་ཡག་ན་དེ་འདྲའི་གི་ཐོག་ལ་འདི་འདྲ་གསུང་ཐུབ་ན་ཡག་པོ་འདུག་ཟེར་དེ་ཅིག་ཞུ་ཡ་ཡིན། ད་གནད་དོན་གཅིག་དེ་ད་ལྟ་འདི་རེད། ང་ཚོ་ནོར་གླིང་གི་མཐོ་སློབ་ཀྱི་ཐོག་ནས་ཞུ་ཡ་ཡིན། རྩ་བའི་གི་ད་ལྟ་འདིའི་ནང་ལོགས་ད་རྣམ་པ་ཚོ་འདི་ནང་བརྒྱུད་རིམ་མང་པོ་ཅིག་འགྲོ་ནས་ད་ལན་ད་ནོར་གླིང་གི་མཐོ་སློབ་འདི་སྒོ་རྒྱག་རྒྱུ་ཐག་གཅོད་བྱུང་རེད་ཟེར་ནས་དེ་འདྲའི་གསུངས་ཤག་སོ་སོའི་ནང་ནས་བློ་ཕམ་བྱུང་སོང་། སྤྱིར་བཏང་ང་ཚོ་སློབ་གྲྭ་ཁག་ཡིན་ན་ཟླ་སྒྲིལ་མང་པོ་བྱེད་དགོས་ཡ་གནས་སྟངས་ཆགས་ཀྱི་ཡོད་རེད། དེ་ཚོ་ཁོ་གནས་སྟངས་གཅིག་རེད། ཁོ་སློབ་ཕྲུག་ཐོག་ནས་ཡིན་ན་འདི་འདྲའི་གི་མཐོ་སློབ་ཁྱད་པར་དུ་ནོར་བུ་གླིང་ཁའི་གི་མཐོ་སློབ་འདྲ་བོ་ཡིན་ན་ཁོ་མ་ཡི་ལས་རིགས་མང་པོ་ཅིག་གི་ཐོག་ལ་མཐོ་སློབ་འགྲིམ་ཡ་ཡོད་རེད། དེ་ཚོ་གི་ངོ་བོ་འདྲ་མི་འདྲ་བཟོ་ཆོག་གི་རེད། དཔེར་ན་ད་ལྟ་འདིའི་ནང་ལ་ལག་ཤེས་ཀྱི་མང་པོ་ཅིག་བཟོ་ཡ་ཡོད་རེད། ད་ག་ནང་བཞིན་གྱི་སྒྱུ་རྩལ་གྱི་ཐོག་ལ་ཡིན་ན་འདྲ་མང་པོ་ཅིག་བྱེད་ཡ་ཡོད་རེད། བྱས་ཙང་དེ་འདྲའི་གི་ཁོ་མཐོ་སློབ་ངོ་བོ་འགྱུར་ཐུབ་ཡ་ཁོ་བཟོ་ཡ་ཡོད་རེད། དེ་སྒོ་རྒྱག་དགོས་ཡ་གི་གནས་སྟངས་ཡོད་མ་རེད་པ། དེ་འདྲའི་ཐོག་ལ་དེ་ཚོ་ཡིན་ན་མ་འོངས་པ་རྣམ་པ་ཚོ་དངོས་གནས་ང་ཚོ་བོད་ནང་ལ་ཕར་བསམ་བློ་འཁོར་ནས་སློབ་གྲྭ་དེ་འདྲའི་སྒོ་རྒྱག་ལབ་དུས་ང་ཚོ་འདི་ནས་མང་པོ་ཅིག་ཤེས་ཀྱི་ཡོད་པ། ང་རང་ཚོ་ག་འདྲ་ཡོང་གི་འདུག་བྱས་ཙང་དེ་གཅིག་རེད། གནས་སྟངས་གཅིག་དེ། ད་ལྟ་ནོར་བུ་གླིང་ཁའི་གི་མཐོ་སློབ་ནང་བཞིན་འདི་ལ་རྒྱ་གར་ནང་ལ་ང་ཚོ་མཐོ་སློབ་མང་པོ་ཡོད་རེད། དེ་ཚོ་ཡིན་ན་གང་ལ་གང་འཚམ་གྱི་ད་ལྟ་འགྲོ་གི་ཡོད་རེད། ངས་འདི་ལ་གནས་སྟངས་ཡོད་རེད་བསམ་གྱི་འདུག་དགེ་རྒན་གྱི་ཐོག་ལ་གནས་སྟངས་ཡོད་རེད་བསམ་གྱི་འདུག་ང་ཚོ་ད་ཁ་གསལ་པོ་ཞུས་ན། དེ་རིང་ཁ་སང་སློབ་གྲྭ་མང་པོ་ཅིག་ལ་སོ་སོ་གི་གདམ་ག་བྱས་ནས་འགྲོ་ས་ཡོད་རེད། བྱས་ཙང་དགེ་རྒན་གྱི་ངོ་བོ་བལྟས་ནས་མང་པོ་ཅིག་འཛུལ་ཞུགས་བྱེད་མཁན་ཡོད་རེད། ང་ཚོ་ཧ་གོ་གི་རེད། དགེ་རྒན་དེ་དང་དེ་ལྟ་བུའི་ཅིག་ཆེད་ལས་ཀྱི་དགེ་རྒན་དམིགས་བསལ་གྱི་དངོས་གནས་ཆེ་མཐོང་བྱེད་ས་གི་ང་ཚོ་བོད་མི་རིགས་ཀྱི་ཐོག་ལ་དེ་འདྲའི་གི་སྐད་ཡིག་གི་ཐོག་ལ་ཡིན་ན་འདྲ་རིག་གཞུང་ཐོག་ལ་ཡིན་ན་དགེ་རྒན་དེ་འདྲ་ཡོད་པ་ཡིན་ན་ཁོ་སློབ་གྲྭ་དེ་འདྲའི་སྒོ་རྒྱག་གི་གནས་སྟངས་རྩ་བ་རང་ཆགས་ཀྱི་མ་རེད། བྱས་ཙང་དེ་ཡིན་དུས་དེ་ཚོ་གི་དགེ་རྒན་ཐོག་ལ་ཡིན་ན་ངས་མ་ནོར་བ་ཅིག་ལ་ངོས་འཛིན་ཞུ་གི་ཡོད། བྱས་ཙང་དེ་ཚོ་དགོངས་པ་བཞེས་བྱས་ནས་དགེ་རྒན་ཡིན་ན་དེ་ཚོ་ཅིག་ཐོག་ལ་བསམ་བློ་འཁོར་དགོས་ཡ། དེ་ཚོ་ཡིན་ན་གླ་ཆ་དང་མཐུན་རྐྱེན་ཚད་ལྡན་སྤྲོད་ཐུབ་པ་ཡིན་ན་ཏན་ཏན་གྱི་སློབ་གྲྭ་དེ་འདྲའི་གི་ཅིག་འཛུལ་ཞུགས་ཅིག་ནོར་གླིང་གཅིག་པུ་སྒོ་རྒྱག་དགོས་ཡ་དེ་ལྟ་བུ་ང་ཚོ་མང་པོ་ཡོད་ར། ཚང་མ་སྒོ་རྒྱག་གི་མི་འདུག་ནོར་གླིང་གཅིག་པུ་ག་རེ་ཅིག་སྒོ་རྒྱག་དགོས། བྱས་ཙང་དེ་གནས་སྟངས་གཅིག་རེད། ད་ག་ནང་བཞིན་གྱི་ཐོག་ལ་ད་རེས་འགན་འཛིན་ལྷན་ཚོགས་དང་ཨ་ནི་འཛིན་སྐྱོང་བྱེད་སྟངས་དེ་ཚོའི་ཐོག་ལ་ཏན་ཏན་གྱི་ད་ལྟ་དཔལ་འབྱོར་གྱི་ཐོག་ལ་ཡིན་ན་འདྲ། འདི་ཚོ་གི་ནོར་གླིང་འདྲ་བོ་ནོར་གླིང་ཁ་འདྲ་བོ་ཡིན་ན་འདི་ཚོ་ཡིན་ན་དངོས་གནས་དཔལ་འབྱོར་གྱི་ཐོག་ལ་མཁོ་སྒྲུབ་བྱེད་ས་དཔལ་འབྱོར་གྱི་ཐོག་ལ་དཀའ་ངལ་འཕྲད་དགོས་དངོས་གནས་ཡིན་ན་ཆགས་ཀྱི་རེད་བསམ་གྱི་མི་འདུག་དེ་ཚོ་ཡིན་ན་དེ་དང་འབྲེལ་བའི་ཐོག་ནས་མ་རེད། ནོར་གླིང་ཁ་དང་འབྲེལ་བའི་ཐོག་ནས་ཨ་ནི་དེ་འདྲའི་གི་ནང་ལ་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཡིན་ན་དེ་ཚོ་གི་ནང་ལ་དེ་འདྲའི་གི་ཚོང་གི་ཐོག་ལ་ཡིན་ན་དཔལ་འབྱོར་གྱི་ཐོག་ལ་ད་ག་ནང་བཞིན་རིག་གཞུང་གི་དམིགས་བསལ་གྱི་འབུར་དུ་ཐོན་པའི་མི་སྣ་དེ་འདྲའི་གི་ཐོག་ལ་འགན་འཛིན་ལྷན་ཚོགས་བཙུགས་ཐུབ་པ་ཡིན་ན་ཏན་ཏན་ངས་ཁྱད་པར་འགྲོ་གི་བསམ་གྱི་འདུག་དེ་མ་གཏོགས་ད་ང་ཚོ་དེ་ཅིག་ཁོ་ཁ་ཤས་ཀྱིས་འདི་ར་ཡར་སྐོར་བསྐྱར་སྐོར་དེབ་ཀྱི་སྐོར་ར་ཅིག་རྒྱག་བསྡད་པ་ན་ནི་ང་ཚོ་གནས་སྟངས་དེ་འདྲའི་རང་མ་འོངས་པ་ཏན་ཏན་ཁོ་མང་པོ་ཅིག་སྒོ་རྒྱག་དགོས་ཆགས་ཀྱི་རེད། དེ་ཐོག་ལ་མ་འོངས་པ་དགོངས་པ་བཞེས་དགོས་འདུག་དེ་ཞུ་ཡ། སྤྱི་འཐུས་ཆེན། ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་བལྟས་པ་དང་ད་ག་ནང་བཞིན་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་བརྒྱུད་པ་ལ་སྤྱི་འཐུས་རྒྱུན་ལས་ཀྱིས་ཞིབ་འཇུག་གནང་བའི་གི་དེ་དྲི་བ་ཁག་ད་ག་ནང་བཞིན་གྱི་དེ་ལ་ལན་འདེབས་ཀྱི་ཆ་ཚང་ད་ཡིན། དེ་ནས་ལས་དོན་སྤྱི་ཡོངས་ལ་བསྔགས་བརྗོད་ཞུ་ཡ་ཡིན། དེ་རེད། ད་དེ་དང་འབྲེལ་ནས་ནང་སྲིད་ལས་ཁུངས་ལས་དོན་དང་འབྲེལ་ནས་དོགས་འདྲི་གཅིག་གལ་ཆེན་པོ་བྱས་ནས་ཞུ་ཡ་ཞིག་ཡོད། བྱས་ཙང་དེ་དང་པོ་དེ་ལ་གང་ཐུབ་ཐུབ་ཚིག་བསྡུས་བསྡུས་བྱས་ནས་ཞུ་ཐུབ་ཡ་འབད་བརྩོན་བྱས་ཡིན། ངས་ཞུ་ཡ་གཙོ་བོ་དེ་ག་རེ་ཡིན་ལབ་ན་ལྡེ་ར་ལྡུན་ས་གནས་འགོ་འཛིན་གྱི་ཁྱབ་ཁོངས་ལ་ས་གནས་འགོ་འཛིན་ལས་ཁུངས་ངོས་ནས་2025ཟླ་5་པའི་ཚེས་13ལ་ཤར་ཕྱོགས་ནས་ཡོང་བ་དང་། ས་གནས་ཀྱི་ཁྱིམ་ཚང་17ལ་བཏང་བཞག་རྒྱུ་ཡི་གེ་ཅིག་འདུག་བྱས་ཙང་དེའི་ནང་ལོགས་ལ་ག་རེ་བྱས་འདུག་ལབ་དུས་ད་ངས་ཡི་གེ་ཆ་ཚང་ཀློག་མེད། དེ་འོག་མཚམས་དེ་ནས་ཞིག་ཀློག་ན་ཁྱིམ་ཚང་17ནང་མི་དང་བཅས་པར། བཙན་བྱོལ་བོད་མིའི་གཞིས་ཆགས་ཁག་གི་ས་ཁང་བདག་འཛིན་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་12པ། དེ་ནི་ལུང་དྲངས་པའི་སྐད་ཆ་རེད་ཤག་ཧམ་འཛུལ་དང་རྒྱ་སྐྱེད་ཡི་ནང་གསེས་གཉིས། ཁྱིམ་ཚང་སོ་སོའི་བདག་ཐོབ་ཀྱི་ས་མཚམས་ལས་བརྒལ་ཏེ་སྤྱིའི་འགྲོ་ལམ་ལ་གནོད་སྐྱོན་དང་མི་འབྲེལ་ས་འགྲིག་ཁག་གི་ས་ཆ་ཧམ་འཛུལ་གྱི་རྩོད་གཞི་བཟོ་མི་ཆོག་པ་གསལ་བ་བཞིན་འགལ་འཛོལ་ཆགས་ཡོད་པ་དང་། ས་གནས་ས་ཁང་ཞིབ་འཇུག་ཚོགས་ཆུང་ནས་ཞིབ་འཇུག་གིས་ཉེས་འཛུགས་བྱེད་མི་རྣམས་བོད་ཀྱི་ཡུལ་མིའི་ལས་འགུལ་མ་སྒྲུབ་མཁན་དུ་ཡོངས་ཁྱབ་གསལ་བསྒྲགས་བྱ་རྒྱུ་དང་། ནང་མིར་རྒན་གྱིས་རོགས་སྐྱོར་དང་རྒྱབ་གཉེར་ཁག་ཕྱི་རྒྱལ་ཁག་ཏུ་སྤྱི་སྒེར་གྱི་བཅོས་བསྒྱུར་དགོས་མཁོ་ཞོར་སྒུག་བྱེད་ཡུལ་བཀག་སྐྱིལ་བྱ་རྒྱུ་དང་ཉེས་ཆད་བརྩི་བཀུར་མ་བྱས་ཚེ་ཁྲིམས་གཏུག་བྱ་རྒྱུ། དེ་ནས་བྱས་ནས་བཀོད་ཁྱབ་ཅིག་བཏང་བཞག་དེ་གི་བཀོད་ཁྱབ་དེ་བཏང་བཞག་པའི་གི་གནས་སྟངས་དེའི་ཐོག་ནས། དོན་དངོས་པོ་གི་ཐོག་ནས་འདི་སྤྱིར་བཏང་གི་སྒྲིག་གཞི་གི་དགོངས་དོན་ལུང་དྲངས་ནས་གསུངས་བཞག་རྒྱུ་ཞིག་རེད། ཡིན་ན་ཡང་ཚིག་འདི་ཚོར་ལྟ་དུས་ས་ཆ་ཧམ་བཟོ་ཅིག་དེ་འདྲའི་གི་རྫིག་པོ་རེ་ཞིག་འདུག་སྟེ། དོན་དངོས་པོ་གི་ཐོག་ནས་ས་གནས་ས་ཐོག་རང་ལ་སོང་ནས་ལྟ་བའི་སྐབས་ལ། ངོ་མ་ས་ཆ་གི་སྒོ་གི་སྔོན་དེ་ལ་ཆུ་འགྲོ་ས་ཅིག་ཡོད་རེད། བྱས་ཙང་དེ་དང་དེའི་ཟུར་དུ་མེ་ཏོག་བཏབ་ས་གི་ས་ཆུང་ཆུང་ཞིག་ཡོད་རེད། ད་ཕིཊ་1ལྷག་ཞིག་ཡོད་འགྲོ། དེ་འདྲ་ཞིག་རེད། དེའི་མཚམས་དེ་ལ་ཁོ་ཚོ་གི་ཆུ་འགྲོ་དེ་སྒང་ལ་ལྕགས་བཀབ་ཤག་དེ་མ་བཀབ་ཡིན་ན་དེའི་ནང་ནས་མི་མར་ཟག་ཡ་དང་དེ་འདྲའི་གི་གནས་ཚུལ་དེ་འདྲ་བྱུང་ཤག་ལྷག་པར་དུ་ཞོར་ལ་བསྡད་མཁན་དེ་ཚོ་སྒང་དང་ཟུར་ཚང་མ་ནས་གད་སྙིགས་དེ་ཚོ་འོག་དེ་ཚོ་བདག་པོ་མ་བརྒྱབ་བར་དུ་ཁྱོད་ཐོག་ཁ་ལ་བསྡད་མཁན་རེད་ལབ་མཁན་དོ་སྣང་བྱེད་མཁན་ཕལ་ཆེར་མེད་པའི་སྐད་ཆ་རེད་ཤག་གཅིག་གཉིས་པ་དེ་ལ་དེ་གི་ལམ་ཁ་ལ་གང་ཡང་གནོད་མི་འདུག་དེ་ནས་ཡང་འདྲ་མི་འདྲ་ཁ་ཤས་དེ་ནང་ལ་ཕིཊ་1རྒྱ་སྐྱེད་བྱེད་ཤག་ཟེར་དེ་འདྲའི་གནས་སྟངས་ཡོད་རེད། ད་ཡིན་ན་ངས་རྡོག་རྡོག་བྱས་ཏེ་ག་རེ་ཡིན་ལབ་ན། སྤྱི་ཡོངས་ཀྱི་ས་གནས་ཀྱི་མི་མང་དེ་ཚོ་གི་ངོས་ནས་ ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ས་གནས་ཀྱི་འགོ་འཛིན་དང་ནང་སྲིད་ལས་ཁུངས་དེ་ལ་ཕྱར་བ་གྲུ་འདེགས་ཀྱིས་དང་ལེན་བྱེད་དགོས་དེ་གནད་འགག་ཆེ་ཤོས་ཆགས་བསྡད་ཡོད་རེད། ཡིན་ནའི་ད་ལྟའི་གི་གནས་སྟངས་འདི་ལ་བལྟས་ན་ཉེས་ཆད་དེ་འདྲའི་ཆེན་པོ་བྱས་རྦད་ཆེ་དྲགས་འདུག་རྒྱུ་མཚན་ག་རེ་ལབ་ན་ས་ཆ་དེ་གི་ལམ་ཁ་ལ་གང་ཡང་གནོད་མི་འདུག་ཐག་བཅད་ནས་བཤད་ཐུབ་ཡ་གཅིག་རེད། ད་ལྟ་ཡིན་ན་མོ་ཊ་ཆེན་པོ་ད་ང་ཚོ་གི་ཟོང་འཁོར་ལབ་ད་དེ་འདྲའི་འགྲོ་ཐུབ་ཀྱི་འདུག་བྱས་ཙང་དེ་འདྲའི་གནས་སྟངས་རེད་ཤག་དེ་ཡིན་དུས་ད་ད་ལྟའི་ཆ་ལ་དཔེ་བཞག་ན་ཉེ་ཆར་ཟེར་དགོས་རེད། ད་ལོ་གི་དབྱར་ཁ་རྐང་རྩེད་སྤོ་ལོ་རྩེ་ག་འགྲོ་མཁན་གྱི་བུ་གུ་གཅིག་ལ་དེ་དུས་ས་གནས་འགོ་འཛིན་རྒྱབ་གཉེར་མ་སྤྲད་པ་དང་། དེའི་རྗེས་སུ་ག་རེ་གནས་སྟངས་བྱུང་གི་འདུག་ལབ་ན་རང་བཙན་ལག་དེབ་ཀྱི་པེ་ཤག་དེ་ཐོག་མ་ལེན་པ་དང་། དེ་འདྲའི་གི་གནས་སྟངས་དེ་ཐོག་ཟེར་བ་མ་ལེན་པའི་གནས་སྟངས་བྱུང་དུས་རྡོག་རྡོག་ཡུལ་མི་གི་ཐོབ་ཐང་དེ་འཕྲོག་གི་འདུག་འཕྲོག་དེ་ཡིན་དུས་ད་ཨ་རོགས་ལ་ལྟ་ས་ཁྱིམ་མཚེས་ལ་ཉན་ས་ཟེར་ནང་བཞིན་གྱི་དེ་ཟུར་གྱི་སྒོ་སྤྲོད་ཀྱི་ང་རང་ཚོ་གི་བདེ་སྐྱིད་གླིང་གནས་སྟངས་ལྟ་ན། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་འབྲེལ་བ་ཡོད་རྒྱུ་ད་ག་ནང་བཞིན་གྱི་ཅིག་གནད་ཡོད་ཀྱི་ལས་བྱེད་མང་པོ་ཞིག་ཡོད་རེད་དེ། དེ་ཚོ་གི་རྒྱབ་ལ་ཕར་ནར་མདུན་ལ་ཕར་ནར་ཚོང་གཡར་ཆ་ཚང་བྱས་བཞག་པའི་མཐའ་མ་དེ་ལ་ང་རང་ཚོ་གྲོས་ཚོགས་ར་བ་འདིའི་ནང་ལ་ཅིག་སྒྲིག་ཁང་གཞིས་ཁང་དུ་བསྒྱུར་རྒྱུ་ལབ་ནས་མང་པོ་ཞིག་ངོ་མ་ཐག་གཅོད་བྱས་དེ་རེད། བྱས་ཙང་དེ་འདྲ་ཡིན་དུས་ད་ལྟའི་དུས་ཚོད་ལ་ཉེས་ཆད་རན་འཚམ་ཅིག་ནང་སྲིད་ལས་ཁུངས་དང་ས་གནས་འགོ་འཛིན་བྱེད་དགོས་འོས་པ་རེད་དེ། ས་ཡུལ་མི་གི་ཐོབ་ཐང་འཕྲོག་པའི་དེ་འདྲའི་གནས་སྟངས་རྩ་བ་ཉིད་ནས་རེད་མི་འདུག་ག་རེ་བྱས་ལ་ད་ཚོགས་འདུ་དེ་ཚོ་ཚོགས་དུས་ཙམ་པ་ལ་ཁ་ཤས་ཀྱིས་སྐད་ཆ་བཤད་སྟངས་ཡག་པོ་མ་བཤད་པ། ཡང་ཁ་ཤས་ཀྱིས་ཅིག་དེ་འདྲའི་གི་བརྡ་ལན་ཡག་པོ་འཕྲོད་དང་མ་འཕྲོད་ཀྱི་ཐོག་ནས་དེ་འདྲའི་གནས་སྟངས་ཅིག་ཆགས་པ་དེ་100%་རེད་ཤག་བྱས་ཙང་དེ་འདྲའི་དེ་ཁོ་ཚོ་གི་སྐད་བཤད་སྟངས་དེ་ཚོ་ནོར་ཡོད་ས་རེད། དེ་འདྲའི་ས་གནས་ལ་བལྟས་ཏེ་ང་རྟག་པར་འགྲོ་གི་ཡོད། མང་པོ་ཧ་གོ་གི་རེད། བྱས་ཙང་དེ་འདྲའི་ཡིན་དུས་དེའི་སྒང་ལ་ངེས་པར་དུ་ཐག་གཅོད་བསམ་བློ་བཏང་དགོས་ཀྱི་འདུག་མ་གཏོགས་ཁྱིམ་ཚང་16་17་ཅིག་གི་གནས་སྟངས་ལ་ས་ཐག་གཅོད་ནན་པོ་དེ་འདྲ་བྱས་ཡོང་དུས། ང་ཚོ་ཁ་ཤས་ལ་མིག་གིས་ལྟ་ཁ་ཤས་ལ་སྤྱན་གྱིས་གཟིགས་ཟེར་ནང་བཞིན་གྱི་གནས་སྟངས་ཆགས་སྲིད་ས་རེད་ད་ཟེར་དེ་ཡག་པོ་མི་འདུག་དྲང་མོ་བཤད་ན། དེ་ཡིན་དུས་དེ་གི་གནས་སྟངས་དེ་ལ་ངེས་པར་དུ་བསྐྱར་ཞིབ་བྱེད་དགོས་པའི་གནས་སྟངས་ཆགས་འདུག་ཟེར་ནས་བཤད་ཡ་ཡིན། དེ་ནས་གཞན་པ་ཅིག་ལ་ངས་ཁ་སང་ནས་ངོ་མ་འདི་དང་འབྲེལ་ཏེ་བཤད་འདོད་ཀྱི་ཡོད། ད་ངས་དེ་རིང་གྲོས་ཚོགས་ནང་ལ་བཤད་བཞག་ཁྱད་པར་མི་འདུག་དང་པོ་དེ་ལ་དགེ་འཕེལ་གླིང་ས་ཆ་དེ་ཉོ་ཚོང་བྱེད་ཆོག་མི་ཆོག་པ་ཙམ་དུ་མ་ཟད་པའི་གང་ལ་ཡང་ཆོག་མི་འདུག་གན་རྒྱ་ནང་དེ་འདྲ་འདུག་ཡིན་ན་ཡང་ད་ལྟ་ཉེས་ཆད་བཏང་བཞག་ས་དེའི་ནང་ནས་ངོ་མ་ནས་བཙོངས་ནས་བཞག་མིང་དུ་མ་བསྒྱུར་བཞག་བཞག་པའི་སྐབས་ལ་ཉེས་ཆད་དེ་དང་པོ་ཁང་པ་སྤྲད་བཞག་ས་དེ་ལ་བཏང་བཞག་ད་ལྟ་དེ་མ་རེད། དེ་འདི་མགོ་ལ་ཚུར་རྐྱང་ཉེ་དེ་རེད་མི་འདུག་ཁོ་ད་ཤིང་གི་ར་བ་རེད་སྐོར་ཡོད་རེད། དེ་གི་དེ་ལ་ཕྱི་ལོགས་ནས་སྒོ་དེ་ནས་མེད་ཡོང་དུས་བ་ཕྱུགས་སེམས་ཅན་མང་པོ་ཞིག་གང་ཡག་དེ་དེ་འདྲའི་ཐོག་ནས་རེད་འདུག་མ་གཏོགས་པའི་ཞེ་པོ་གི་སྤྱི་ས་ཧམ་ཟོས་བྱས་ཅིག་ཅིག་ཅིག་ཡར་ལ་ཟེར་དེ་འདྲའི་གི་ཁེ་རེད་མི་འདུག་ཡིན་ན་ཡང་ད་ས་གནས་འགོ་འཛིན་ག་ལ་མ་བརྩིས་པའི་གནས་སྟངས་དེ་ཏན་ཏན་ཆགས་ཡོད་ས་རེད། ཡིན་ན་ཡང་དེ་ཚོ་ལ་བསམ་གཞིག་བྱས་ནས་ངེས་པར་དུ་ཁོ་རང་གི་གནས་སྟངས་རན་འཚམ་ལ་གཞིགས་ནས་ཀྱི་ཉེས་ཆད་ག་རེ་བཞེས་པ་ཡིན་ན་ཁོ་རང་ཅིག་བྱས་ནས་དེའི་ཐག་གཅོད་ནན་པོ་ཡུལ་མིའི་གི་ཐོབ་ཐང་ཐོག་ལ་དེ་ཧ་ཅང་གི་ཚབས་ཆེན་པོ་ཡོད་ཙང་ངེས་པར་དུ་ཕྱིར་འཐེན་བྱེད་དགོས་འདུག་ཟེར་ཞུ། ཞུ་དུས། ང་ཚོས་རྡོག་རྩ་གཅིག་སྒྲིལ་གསུངས་པའི་སྐབས་དེ་ལ། མི་ཚང་མ་གི་བསམ་ཚུལ་ག་རེ་ཡོད་པ་དེ་སོ་སོ་གི་ཡོད་ཆོག་པ་དེ་གཞི་རྩ་ལ་བཞག་ནས། ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་དེ་གནད་འགག་ཆེན་པོ་རེད། མ་གཏོགས་པའི་གི་ཁྱོའི་བསམ་ཚུལ་དེ་ཡོངས་སུ་རྫོགས་པ་གཡུགས་ནས་ངའི་བསམ་ཚུལ་དེ་གཅིག་པོ་སྒང་ལ་བརྩི་ཡོང་དེ་ཡིན་ན་རྡོག་རྩ་གཅིག་སྒྲིལ་བྱས་ཡོད་རེད། ཁྱོའི་བསམ་ཚུལ་གཞན་དག་ཅིག་ཟིན་ན་རྡོག་རྩ་གཅིག་སྒྲིལ་བྱས་ལམ་ཁ་ཡོད་མ་རེད་ཟེར་ནས་དགོངས་པ་དེ་འདྲའི་བཞེས་མཁན་སྤྱི་ཚོགས་ནང་དེ་འདྲ་ཡོད་སྲིད་པ་རེད། བྱས་ཙང་དེ་འདྲའི་དེ་ཚོ་དེ་གི་གནས་སྟངས་ཐོག་ནས་ང་ཚོ་རྡོག་རྩ་གཅིག་སྒྲིལ་ཡོང་བ་གི་དེ་ཆགས་ཀྱི་རེད་བསམ་གི་མི་འདུག་ང་རང་གི་བསམ་ཚུལ་དེ་འདྲ་ཞིག་དེ་ནས་དོན་དག་གཞན་པ་ཅིག་ལ། ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ལ་གུས་བཀུར་མི་བྱེད་མཁན་ད་ཧ་ལམ་ཡོད་མ་རེད། ད་རེ་ཟུང་གི་རྒྱུ་མཚན་ཁ་ཤས་ཀྱི་ཐོག་ནས་ཕྱི་དང་ནང་གི་གནས་སྟངས་ཁ་ཤས་དེ་འདྲའི་བྱེད་མཁན་ཡོང་སྲིད་པ་ཙམ་རེད་མ་གཏོགས་པའི་90%་གྲངས་ཆུང་99%་ཚེག་99%་གི་ཐོག་ནས་ཁ་ཞེ་གཉིས་མེད་ཀྱི་དེ་ཡོད་རེད། ཡིན་ན་ཡང་དེའི་ཞོར་ལ། རང་ཉིད་ཀྱིས་གུས་བཀུར་ཆེན་པོ་བྱེད་ཀྱི་ཡོད་པ་དང་སོ་སོ་གི་གང་ཟག་སྒེར་སྣང་མི་འགྲོ་བ་དེ་ཚོ་ཚང་མ་རྒྱལ་བ་རིན་པོ་ཆེ་གུས་བཀུར་མི་བྱེད་མཁན་ཡིན་ན་དགའ་ཡག་གི་རྣམ་པ་རེད། དེ་དོན་སྙིང་མང་པོ་རེད། བྱས་ཙང་སོ་སོ་སྣང་མི་འགྲོ་བའི་རྒྱུ་མཚན་དེ་ལ་བརྟེན་ནས་ཁོ་ཡང་རྒྱལ་བ་རིན་པོ་ཆེ་ལ་གུས་ཞབས་མི་བྱེད་མཁན་རེད། ཅི་བྱེད་ཟེར་དེ་འདྲའི་གི་གླེང་ཕྱོགས་བཟོ་མཁན་ང་ཚོའི་སྤྱི་ཚོགས་ནང་མང་པོ་ཡོད་རེད། དེ་ར་བ་དེ་ནང་ཡོད་སྲིད་པ་རེད། བྱས་ཙང་དེ་འདྲའི་དེ་ཚོ་བྲིས་ཏེ་ཅིག་མ་འོངས་པ་ལ་ང་ཚོ་གི་མཚམས་བཞག་ནས། སྐྱབས་མགོན་རིན་པོ་ཆེ་མཛད་པ་འཕྲིན་ལས་གཅིག་པོ་གི་ཐོག་ནས་ཡིན་པ་ཡིན་ན་ཡང་བོད་མི་ཡོངས་སུ་རྫོགས་པ་གིས་གུས་བཀུར་བྱེད་ཀྱི་ཡོད་པ་དེ་ཡོད་པ་རང་དྲིལ་བསྒྲགས་བྱས་ནས་འགྲོ་ཐུབ་པ་ཡིན་ན་ང་ཚོའི་ནུས་པ་དེ་ཡག་རེད་མ་གཏོགས་དེ་ནང་ལ་ང་དང་ངའི་ཕྱོགས་གཏོགས་དེ་ཡག་པོ་ཞེ་པོ་ག་རེད་མ་གཏོགས་གཞན་དག་དེ་ཚོ་དེ་གཅིག་ཞེ་པོ་གཅིག་རེད་མདོག་མདོག་བྱས་ནས་ཕེབས་བསྡད་པ་གནས་སྟངས་དེ་ཚོ་དོན་དངོས་པོའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་ལ་གུས་བཀུར་རྣམ་པ་གལ་ཆགས་ཀྱི་མ་རེད། བདེན་པའི་གནས་ཚུལ་ཆགས་ཀྱི་མ་རེད། དེ་ཚོ་དེ་ང་རང་ཚོའི་ངོས་ནས་བྱེད་ཐུབ་ཡ་དེ། དེ་ཚོ་དེ་མཚམས་འཇོག་བྱས་ན་ཡང་སྤྱི་ཚོགས་ནང་ལ་བརྡབ་གསིག་མ་ཐེབས་པ་དང་ཕན་ཐོགས་དེ་ཡོད་རེད་བསམ་དེ་འདྲ་དྲན་གྱི་ཡོད། དེ་འདྲ་དེ་ད་དེ་བཤད་ཡ་ཡིན། མང་པོ་དམིགས་བསལ་སྐད་ཤོད་མི་ཐུབ་ཟེར་ན། སངས་རྒྱས་བསྟན་འཛིན་དམ་པ་མཆོག་གི་བཀའ་དྲིན་རྗེས་དྲན་གྱི་གྲོས་ཆོད་ཁུར་བཞག་འདུག་དེ་ལ་ད་ངས་ལན་ནས་བཟུང་སྟེ་གྲོས་ཆོད་ལྔ་ཡོངས་སུ་རྫོགས་པ་ལ་རྗེས་བཞག་གི་སྟེང་དུ་རྗེས་གཞིག་ཚིག་ཡོངས་སུ་རྫོགས་པ་ལ་ཚད་མཐོན་པོའི་གི་རྒྱབ་སྐྱོར་དང་། དེ་ནས་རྒྱུན་ལས་རྣམ་པ་ལ་བཀའ་དྲིན་བླ་མེད་དུ་ཆེ་ཆེ་ཞེས་ཞུ་ཡ་གཅིག་དང་། དེ་ནས་ཁྱད་པར་དུ་ད་ལོ་སངས་རྒྱས་བསྟན་འཛིན་དམ་པ་དགུང་ལོ་90་ལ་ཟླ་དཀར་བཞེས་པའི་དུས་ཁྱད་པར་ཅན་དུས་འདི་ལ་ཡང་དཔལ་ལྡན་བཀའ་ཤག་ངོས་ནས་ཡང་གཞུང་འཛིན་གྱི་ལམ་སེང་བརྩི་སྲུང་གནང་དང་གནང་བཞིན་པ་དེ་ཚོ་རེད། དེ་འདི་ཧ་ཅང་གི་དགའ་བོ་བྱུང་། ཐུགས་རྗེ་ཆེ་ཞུ་ཡ་ཡིན། རེད་དེ་གཞི་རྩའི་ཆ་ནས་ད་རིང་འདིའི་གྲོས་ཆོད་དེ་ལ་བགྲོ་གླེང་མ་འདྲ་བ་ཡིན་མ་ཤི་མི་འདྲ་བོ་བཟོ་འདྲ་བོ་བྱས་ནས་ཕར་ཕྱིན་འགྲོ་གི་རེད་བསམ་པའི་གི་དེ་འདྲའི་གི་ཐོག་མ་ངས་ཁུ་ཡིན་དྲན་སོང་། ཡིན་ན་ཡང་འདི་ནང་རིམ་པས་རིམ་པས་བགྲོ་གླེང་འགྲོ་ཡོང་དུས་ཆ་ཤས་ཤིག་མ་ལེན་ན་མ་འགྲིག་པའི་བཟོ་འདྲ་བོ་ཚོར་སོང་། རྒྱུ་མཚན་གཅིག་དེ། གཅིག་ནས་ང་ཆོས་བརྒྱུད་ཀྱི་སྐུ་ཚབ་ཞིག་ཡིན་པ་དང་། གཉིས་ནས་སངས་རྒྱས་བསྟན་འཛིན་དམ་པའི་གི་ཞལ་སྔ་ནས་ཆོས་ཀྱི་ཐད་ནས་དེ་ནི་ སློབ་མ་གི་མཐའ་མ་གྲས་ཤིག་ཡིན་པ་ཡིན་དུས། སློབ་མ་ཞིག་གིས་སོ་སོ་གི་བླ་མའི་གི་དུས་ཆེན་དེ་ལ་རྒྱབ་སྐྱོར་གནང་པའི་ཚུལ་དུ་མ་བྱས་ན་མ་འགྲིག་པའི་བཟོ་འདྲ་བོ་ཞིག་མཐོང་སོང་། དེ་ཡིན་དུས་ཡར་ལས་ནས་ཆ་ཤས་ཤིག་བཞེས་བསྡད་ཀྱི་ཡོད། རེད་དེ། ཆ་ཤས་བཞེས་དེ་གང་བཤད་ཟིན་པ་དང་ངས་འོག་ནས་ལག་པ་བརྐྱངས་བྱས་པ་ཡོངས་སུ་རྫོགས་པ་ལ་དམིགས་བསལ་གང་ཡང་བཤད་ཡ་མི་འདུག་གང་ཡིན་ཟེར་ན་རྒྱུན་ལས་ཀྱི་འདུས་སྔོན་གླེང་ནང་ལོགས་ལ་མ་ཚད་པ་རྐང་གཅིག་མི་འདུག་དེ་དུས་ངས་བ་དེ་རིང་དམིགས་བསལ་སུ་གཅིག་བྱེད་དགོས་གཉིས་བྱེད་དགོས་རེད་ཟེར་ནས་འདྲ་ཆགས་ཆགས་བཟོ་བ་ནི་རྩ་ནས་བཤད་ཤེས་ཀྱི་མི་འདུག་སྔོན་གླེང་ནས་བཟུང་ཤང་གི་བསྟན་རྒྱལ་ལྟ་བུ་དགུང་སྐུ་ཁྲུས་ནས་བཟུང་སྟེ་དེ་རིང་གི་དགུང་ལོ་90་གི་ཟླ་དཀར་བཞེས་པའི་དུས་བར་ཡོངས་སུ་རྫོགས་པ་སྔོན་གླེང་ནང་མ་ཚད་པ་རྩ་ནས་མི་འདུག་སྟེ། ཡིན་ན་ཡང་དེ་ནང་ལག་པ་རེ་བཀྱག་སྤྱི་ཚོགས་ནང་ལོགས་ལ་འདྲ་ཆགས་ཆགས་བཟོ་བའི་འདྲ་བོ་བཀའ་མོལ་བྱས་བསྡད་པ་ངང་གང་བཤད་བསྡད་པ་ཡོངས་རྫོགས་པ་ངས་ཚོགས་དེ་སླེབས་སོང་། དེ་དུས་ངས་དེ་རིང་འདི་ནང་དམིགས་བསལ་ཞིག་འདི་རིགས་སོ་སོ་ང་གང་ཡང་བཤད་ཡ་མེད། སྔོན་གླེང་འདི་ནང་བཤད་རྫོགས་པ་ཡོངས་སུ་རྫོགས་པ་ལ། འདི་ནང་བཤད་བཞག་པ་དེ་ངའི་བསམ་ཚུལ་ཡིན། དེ་ཡིན་དུས་དེ་གོ་ཆེ་བ་གྱིས། རེད་དེ། ང་ཚོ་གི་འདི་ནང་ལོགས་ཀྱི་གྲོས་འཆར་ལྔ་བཞག་བཞག་འདུག་ཡིན་ནའི་གྲོས་འཆར་ལྔ་དེ་བཞག་བཞག་པ་ཙམ་མ་ཡིན་པ། ད་བགྲོ་གླེང་བཟོ་ན་གྲོས་འཆར་ལྔ་ཐོག་ལ་ལག་ལེན་ག་ནས་བསྟར་དགོས་ཡིན། ང་ཚོ་ག་དུས་ནས་སྤྱིར་བཏང་དུ་ཤོག་བུ་དཀར་པོ་གི་སྣག་ཚ་ནག་པོ་བཀོད་ནས་གྲོས་འཆར་རབ་དང་རིམ་པ་མང་པོ་བཞག་ཡོད་རེད། བཞག་ཡོད་རེད་དེ། ལག་ལེན་ཅི་འདྲ་བསྟར་དགོས་ཡོད། གང་ལ་བཤད་བསྡད་པ་དེ་ཚོ་ཆིག་སྒྲིལ་དང་མཐུན་སྒྲིལ་བྱས་གསུང་མཁན་མང་པོ་ཞིག་སོ་སོ་རང་ངོས་ནས་ཆིག་སྒྲིལ་ག་ནས་བྱེད་དགོས་ཡོད། མ་བཀའ་མོལ་ག་ནས་གནང་དགོས་ཡོད། དེ་ཚོ་གཞི་བཞག་པའི་ཐོག་ནས་གནང་དགོས་རེད་མ་གཏོགས། འདིའི་ནང་ལ་འདྲ་ཆགས་ཆགས་བཟོ་འདྲ་བཤད་དང་ངས་གང་ཡང་ཚོར་གི་མི་འདུག་དོན་དམ་པའི་ཐོག་ནས་གྲོས་ཆོད་ལྔ་ལ་ང་ཚོ་ལག་ལེན་ཅི་ནས་བསྟར་གི་ཡིན། ལག་ལེན་བསྟར་སྟངས་གང་ཡིན། སོ་སོ་རང་ངོས་ནས་ག་ནས་བྱེད་དགོས་ཡོད། ང་འདྲ་ཡིན་ན་ཤང་གི་བསྟན་རྒྱལ་ལྟ་བུའི་གི་བཀའ་ཟུར་གི་ཆ་ཤས་ཅིག་འགྲིག་གི་ཡོད་པ་ང་སྤོབས་པ་ཆེན་པོ་ཡོད། ཞོགས་ཀས་སྔ་མོ་ང་ད་རབ་ཏུ་བྱུང་བ་ཡིན་པའི་ཆ་ནས་ཞོགས་ཀས་ཆ་རྐྱེན་ལ་ཏོག་ཙམ་ཏོག་ཙམ་ཅིག་ཁ་འདོན་དགེ་སྦྱོར་བྱེད་པའི་སྐད་ཆ་རེད། ཆུ་ཚོད་1་ལྷག་ཟིག་ལ། དེའི་རིང་ལ་ངས་མི་གཅིག་ལ་གནས་མི་བཅའ་གསུངས་པ་ལྟ་བུ། ག་དུས་དང་རྣམ་པ་གང་དུ་ཤང་གི་དང་པོ་མཚན་ཆད་མ་མྱོང་ཟེར། སྔོན་མ་ལ་བྱོས། ད་ལྟ་ལ་ད་ག་རང་སྤོབས་པ་ཆེན་པོ་ཡོད། མི་གཅིག་ལ་གནས་མི་བཅའ་གསུངས་པའི་ངས་ཆེ་མཐོང་མེད་དོན་བྱ་ཡིན། དེའི་དོན་བྱ་དེ་ངས་ཤང་གི་བསྟན་རྒྱལ་དམ་པའི་བཀའ་གསུང་16་གི་ཆ་ཤས་ཙམ་པ་ངས་ངོས་ལེན་བྱེད་དགོས་ཡོད་པ་སྤོབས་པ་ཆེན་པོ་ཡོད། དེ་ཡིན་དུས་དེའི་ཐད་ལ་ང་གང་ཡང་དམིགས་བསལ་ཞུ་ཡ་མི་འདུག་རེད་དེ། ངས་ཞུ་འདོད་པ་གཅིག་ག་རེ་བྱུང་ཟེར་ན། ང་ཚོ་མཛད་གཙོ་པ་གཅིག་གིས་ང་མཚན་སྨོས་གི་མེད། ཕལ་ཆེར་ཤི་འགྲོ་དགོས་པ་ཞིག་རེད། མཛད་གཙོ་པ་གཅིག་གིས་དེ་ནི་ཤང་གི་བསྟན་རྒྱལ་དམ་པའི་སྐུ་འཁོར་ལ་ཡོད་པའི་མི་རེ་གཉིས་ཙམ་མཚན་སྨོས་ནས། དེ་ཚོ་གིས་ཤང་གི་བསྟན་རྒྱལ་དམ་པའི་རྐང་པ་འཐེན་གི་འདུག་ཤང་གི་བསྟན་རྒྱལ་དམ་པའི་ཁེ་ཆང་ལྷག་གི་འདུག་ཟེར་དེ་ནི་བཀའ་མོལ་གནང་རེད། ད་དེ་ཚོ་ཙམ་པོ་དཔེ་ང་འདྲ་ཚིག་དེ་གོ་བ་དང་ཧ་ཅང་གི་བློ་ཕམ་བྱུང་། ཤང་གི་བསྟན་རྒྱལ་དམ་པ་ཁེ་ཆང་ག་ནས་ལྷག་གི་རེད། བོད་མི་ས་ཡ་6་ཡོད་རེད། ཁྱད་པར་དུ་འཛམ་གླིང་འདིའི་སྒང་ལ་ཡོད་པའི་དད་ལྡན་པ་མང་ཚོགས་འབུམ་ཕྲག་ནས་འབུམ་ཕྲག་ཡོད་རེད། ཤང་གི་བསྟན་རྒྱལ་དམ་པ་དེའི་ནང་ཁེ་ཆང་ལྷག་གི་མ་རེད་ཟེར་སྤོབས་པ་ཆེན་པོའི་སྒོ་ནས་ཞུ་གི་ཡོད། མཛད་གཙོ་པ་ཁོ་རང་ཡང་དེ་ཚིག་དེ་ཚོ་ཕྱིར་འཐེན་བྱེད་སྟངས་ཡག་པོ་ཡོད། སྤྱིར་བཏང་གང་དྲན་པ་ཞིག་དང་གང་མཐོང་བ་མཐོང་ཐུབ་མ། བཤད་ཚད་གང་ཚད་བཤད་ཡག་དེ་ཡག་པོ་ཞེ་དྲག་ཞིག་མ་རེད། སྤྱིར་བཏང་མཐོ་ལ་དམའ་ཟེར་རིགས་ཟེར་མཐོང་ཟེར་མང་པོ་བྱས་ནས་སྤྱི་ཚོགས་ནང་བརྡབ་གསིག་འགྲོ་བསྡད་ཡོད་པ་རྒྱུ་མཚན་དེ་ཚོ་ཐུག་བསྡད་ཡོད་རེད། དེ་ཡིན་དུས་མཛད་གཙོ་པ་དོ་བདག་སོ་སོ་གི་ངོས་ལེན་རང་འཁུར་བྱས་པའི་ཐོག་ནས། གང་ཞུ་བསྡད་པའི་ཤང་གི་བསྟན་རྒྱལ་དམ་པ་ཁེ་ཆང་ལྷག་ཡོད་རེད་ཞེས་པའི་ཚིག་དེ་ངེས་པར་དུ་ཕྱིར་འཐེན་གནང་བའི་ཐོག་ནས་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་རོགས་ཞུ་གི་ཡོད། དེ་ཡིན་དུས་ཤང་གི་བསྟན་རྒྱལ་དམ་པ་ཚེ་རབས་ནས་ཚེ་རབས་ཐམས་ཅད་ལ་དེའི་ནང་ཡང་ང་འདྲ་ཡིན་ན་རྗེས་བཟུང་བའི་སློབ་མ་ཡིན་ལ། ཁེ་ཆང་དེའི་ནང་ཡང་ལྷག་གི་མ་རེད། བོད་མི་ས་ཡ་6་ཡོད་རེད། འཛམ་གླིང་འདིའི་སྒང་ལ་ཡོད་པའི་དད་ལྡན་འབུམ་ཕྲག་མང་པོ་ཡོད་པ་ཡིན་དུས་ཁེ་ཆང་ལྷག་གི་མ་རེད་ཟེར་ཞུ་ཡ་གཅིག་དང་། དེ་ནས་འདི་ནང་རྒྱལ་བྱ་དང་རྒྱལ་བྱེད་དེ་ཡོངས་རྫོགས་པ་ལ་ཚད་མཐོན་པོའི་སྒོ་ནས་རྒྱབ་སྐྱོར་ཞུ་གི་ཡོད་ཞེས་ཞུ་ཡ་ཐུགས་རྗེ་ཆེ། ད་ང་རང་ཚོ་ཚོགས་འདུ་ཚོགས་བཞིན་པའི་གནས་སྟངས་དེ་དང་འབྲེལ་ངས་རྣམ་པ་ཚོ་ནང་ཅིག་སྟབས་བདེ་པོ་ཅིག་དང་དེ་ཚོ་གི་ཁ་ཤས་ནང་ཁ་གསལ་མེད་པ་དེ་ཚོ་འགྲེལ་བཤད་བརྒྱབ་ནས་ཤེས་པའི་བྱེད་དགོས་དྲན་དོན་ཡིན་ན་དུས་ཚོད་རག་གི་མི་འདུག་དེ་འདྲ་སོང་ཙང་རྣམ་པ་ཚོ་ནང་གོང་དུ་བརྙན་ཐུང་ཐུང་དེ་གས་བྲིས་ཏེ་ཞུ་ལྟ་ཞོར་གཅིག་དེ་ཚོ་རྣམ་པ་ཚོ་གཅིག་ཕུལ་བྱས་ཡོད། རྣམ་པ་ཚོ་གི་གཟིགས་རོགས་གནང་། རྣམ་པ་ཚོ་གི་འདུག་སེ་བྱས་ནས་དེའི་ཐོག་ནས་སོ་སོ་བསམ་བཏང་རོགས་གནང་ཟེར་ཞུ་ཡ་ཡིན།